གཞིས་ཆགས་རེད་ཟེར་གི་ད་འོ་ཁོ་རང་རེད། ད་དེ་དེའི་དབང་ཆ་ཡོངས་སུ་ཁོ་རང་ཡོད། ད་སོང་ཙང་ད་བོད་ཀྱི་བང་ཆེན་གྱིས་ག་རེ་གནང་ཡོད་ལབ་པ་ཡིན་ན། ད་སྤེན་པ་ཚེ་རིང་གིས་ག་རེ་ལབ་པ་ལ་མིང་འོས་བསྡུ་གྲངས་བཤེར་མིང་ཐོ་གྲངས་བཤེར་ན་ཁྱེད་རང་གི་མི་འབོར་གྲངས་བཤེར་ན་ཁྱེད་རང་གི་མིང་མེད་ན་ཁྱེད་རང་འོས་བསྡུ་བླུག་ཆོག་གི་མེད་ཁོས་འདི་ལབ་པ། འདི་ལབ་དུས་སྐབས་ལ་ད་དེ་ལས་འགན་འགན་དེ་སུ་ལ་ཡོད་ལབ་ན་འོས་བསྡུ་ལས་ཁང་ལ་ཡོད། དངོས་གནས་བྱས་ན་འགན་དེ་འོས་བསྡུ་ལས་ཁང་ག་རེ་ལབ་པ་ཟེར་ན་དེ་མ་ཡིན་མིན་དེ་མ་རེད་ལབ་པ། ཡང་མིན་ན་ག་རེ་ལབ་པ་དང་གལ་སྲིད་ཁོ་རང་ངོས་ནས་སྤེན་པ་ཚེ་རིང་ལ་ཅིག་ཁ་ཐུག་ལན་རྒྱག་ཡ་ལ་འཚེར་པོ་ཡོད་པ་དང་ཁོ་རང་ཅིག་ད་ཁོ་རང་ཚོ་སྤུན་ཀྱག་རོ་ད་ག་འདྲ་ས་འོག་ད་ད་གཅིག་པ་ཡིན་དུས་ག་ལ་ད་ན་གཅིག་པ་ཡིན་དུས་དཀའ་ལས་ཡོད་ན་ག་རེ་ལབ་པ་ལབ་ན། ད་དེ་སྤེན་པ་ཚེ་རིང་ཁོ་རང་གིས་ག་རེ་བཤད་མེད་ངས་ནི་མཐོང་མ་སོང་། གལ་སྲིད་བཤད་ཡོད་ན་ཁོ་རང་ཁོ་དེ་ཁྱེད་རང་ཚོ་ཁོ་ལ་སྐད་ཆ་དྲི་ག་འགྲོ་བ་རེད་ནི་ང་ཚོའི་ངོས་ནས་དེ་འདྲ་རྩ་བ་ཡིན་མེད་དེ་འདྲ་ར་ཅིག་ལན་རྒྱབ་དགོས་བ་ད་ཅིག་ཆབ་སྲིད་པའི་སྐད་ཆ་འདི་རྒྱབ་དགོས་བ། ཁ་རི་ཁ་ཐུག་བཤད་པའི་ལན་རྒྱག་པ་ཡིན་ན་ག་རེ་རྒྱག་དགོས་ལབ་པ་ཡིན་ན། དེ་དེ་འདྲའི་འོས་བསྡུ་ལམ་ལུགས་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ་དེ་ལབ་དགོས་རེད་ད། ད་ཡིན་ནའི་འོས་བསྡུ་ལས་ཁང་ག་རེ་བྱེད་ཡོད་ལབ་ན་དེ་ལ་ལན་སྐོར་རྒྱག་ཡོད་མ་རེད་ད། རྣམ་པ་གསན་གྱི་ད། ད་ལན་མ་རྒྱག་པ་དེ་ཡང་ང་ཚོའི་གི་ཅིག་བཤད་དེ་ནས་ཁོ་སྐྱག་རྫུན་བྱ་ཡའི་ཉེན་ཁ་ཡོད་རེད་བ། སོང་ཙང་བོད་ཀྱི་བང་ཆེན་གྱི་གསར་ཁང་ཁོ་རང་ཚོ་ད་དེང་སང་བང་ཆེན་ཡར་རྒྱས་འགྲོ་བྱས་དངོས་གནས་ཅིག་དུས་རབས་དང་མཐུན་པའི་ཐོག་ནས། ལྟ་རྒྱུ་ཡི་ཁ་ཟེར་ཡི་གེ་ཀློག་རྒྱུ་ཡོད་པ་ལྟད་མོ་མིག་ལྟ་ཡ་ཡོད་པ་དེ་ནི་བཟོས་བཞག་འདུག་ད་འདི་དེ་རིང་གི་བོད་ཀྱི་བང་ཆེན་གྱི་གསར་ཁང་ནང་ལ་ཞིག་དེ་ཚེ་ཡང་། གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ཟླ་བ་འདིའི་ཚེས་24ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྡ་ས་ས་གནས་འགོ་འཛིན་གྱི་ལས་ཁུངས་གསར་པ་ཕུན་ཚོགས་ཁང་གསར་དབུ་འབྱེད་མཛད་སྒོའི་སྐབས། མི་འབོར་གྲངས་བཤེར་དང་འབྲེལ་བའི་སྐོར་གསུངས་དོན། ད་ལྟ་མི་འབོར་གྱི་གྲངས་བཤེར་ངས་གྲངས་བཤེར་ཟེར་ལབ་ཀྱི་ཡོད། ད་ཞིབ་བཤེར་ཟེར་ལབ་ཀྱི་མེད། ཞིབ་བཤེར་དང་གྲངས་བཤེར་བར་ཁྱད་པར་ཡོད་རེད། དེ་བྱེད་དུས་ད་རིང་འདི་ང་ཚོ་སྟབས་བདེ་པོ་བཟོས་ཡོད། ཤོག་གུ་གཅིག་མ་གཏོགས་ཡོད་མ་རེད། དེའི་ནང་ལོགས་ལ་ཡང་ཆོལ་ཁ་ཆོས་བརྒྱུད་བཞག་བཞག་པ་དེ་ཚོ་ཡང་གཅིག་བསམ་ཚུལ་འདྲ་པོ་བཤད་བྱས་བཤད་བསྡད་མཁན་ཚོ་དེ་ཚོ་བསམ་ཚུལ་ཡོང་དགོས་ཡ་གལ་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཆོལ་ཁ་རེ་རེ་ནས་མི་ག་ཚོད་ཡོད་རེད་ཟེར་གཅིག་བཤད་ཡ་དགོས་ཀྱི་རེད་མ་གཏོགས་ཅིག་ང་ཧ་གོ་གི་མེད་ཟེར་ནས་བསྡད་བསྡད་ན་ཡོང་མ་རེད། འོ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་རེད། ཨ་ནི་མ་འོངས་པ་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་ནའི་རེད། ཨ་ནི་སྒྲིག་འཛུགས་འདུན་པ་དེ་ནས་མར་མཐུན་རྐྱེན་སྦྱར་ཡ་ཡིན་པ་ཡིན་ནའི་ཐོ་གཞུང་འདིའི་ནང་ལ་མེད་པ་ཡིན་ན་ང་ཚོ་མ་འོངས་པ་སྦྱར་ཐུབ་མ་རེད་ད། དེ་གསལ་པོ་ཞེ་པོ་ཅིག་རྒྱབ་གཉེར་སྤྲད་དགོས་ཀྱི་ཡོད་ནའི་ཐོ་གཞུང་འདིའི་ནང་ལ་མེད་པ་ཡིན་ན་ང་ཚོ་རྒྱབ་གཉེར་སྤྲད་ཐུབ་ཀྱི་མ་རེད། མ་འོངས་པའི་གི་འོས་བསྡུའི་གི་ལས་རིམ་དེ་ཡང་ང་ཚོ་ད་དྲ་རྒྱའི་བརྒྱུད་ནས་བྱེད་ཐུབ་ཡ་གི་དམིགས་ཡུལ་ཅིག་འདུག་སེ་ཟིན་བསྡད་ཡོད་རེད། བྱུང་པ་ཡིན་ན་2014གི་ལོ་མཇུག་དེ་དེ་ནས་ཕར་འགྱངས་པ་ཡིན་ན་2015གི་ལོ་དཀྱིལ་བར་དུ་འོས་བསྡུ་གི་མཉེན་ཆས་གསར་པ་ཅིག་བཟོ་ཐུབ་ཡ་དང་། རྒྱལ་ཁབ་གཅིག་ནང་ལ་བོད་པ་གཅིག་མ་གཏོགས་མེད་པ་ཡིན་ནའི་དེ་འདྲའི་གི་འོས་བླུག་ཐུབ་ཡ་གི་གནས་བབ་ཅིག་བཟོ་ཡ་གི་ལས་རིམ་ཅིག་སྒྲིག་གི་ཡོད་དུས་ཚང་མ་ཐོ་གཞུང་འདིའི་ནང་ལ་མེད་པ་ཡིན་ན་འོས་བསྡུ་དེ་ཡང་ཁག་པོ་ཆགས་ཀྱི་རེད། ངས་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ལབ་ཀྱི་མེད། གཞན་ཡང་སྲིད་སྐྱོང་མཆོག་གིས་མ་འོངས་པར་འོས་བསྡུའི་སྐབས་ཐོ་གཞུང་ནང་དུ་མེད་ཚེ་འོས་བསྡུའི་ཆ་ཤས་ལེན་ཐུབ་མིན་ཁག་པོ་ཆགས་སྲིད་པའི་སྐོར་གསུངས་ནས། སྤྱི་ཚོགས་ནང་དུ་གླེང་སློང་མང་དག་ཅིག་འགྲོ་བཞིན་པར་བརྟེན། དེ་ག་བོད་ཀྱི་བང་ཆེན་གསར་ཁང་གིས་དབུས་འོས་བསྡུའི་འགན་འཛིན་ལ་འབྲེལ་བ་ཞུས་ནས། མི་འབོར་གྲངས་གཞི་དེའི་ནང་མ་ཚུད་ན། མ་འོངས་པར་འོས་བསྡུའི་ནང་ཆ་ཤས་ལེན་ཆོག་མིན་དང་འབྲེལ་བ་ཡོད་མེད་བཅར་འདྲི་ཞུ་རྒྱུའི་ཐབས་ཤེས་ཞུས་ཀྱང་བཅར་འདྲི་དང་ལེན་གནང་མ་སོང་ལ། གཞན་ཡང་སྤྱི་འཐུས་ཁག་ཅིག་ལ་སྲིད་སྐྱོང་གིས་གསུངས་པའི་གནད་དོན་དེ་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་ཁྲིམས་ཁག་དང་མཐུན་མིན་བཅར་འདྲི་ཞུ་རྒྱུའི་རེ་སྐུལ་ཞུས་ཀྱང་། ཁོང་རྣམ་པས་གནད་དོན་དེ་ཕྱི་ཟླ་9པའི་གྲོས་ཚོགས་སྐབས་སུ་བཀའ་མོལ་གནང་རྒྱུ་ཡིན་པའི་སྐོར་བརྗོད་ནས་བཅར་འདྲི་དང་ལེན་གནང་མ་སོང་། འོན་ཏེ་རྣམ་པ་ཚོ་ད་དེ་ན་ག་རེ་གསུང་གི་འདུག་ཞུ་བ་ཡིན་ན། བཅར་འདྲི་དང་ལེན་གནང་མ་སོང་ཟེར་ལབ་ཀྱི་འདུག་བཅར་འདྲི་དང་ལེན་གནང་མ་སོང་། བཅར་འདྲི་དང་ལེན་གནང་མ་སོང་ལབ་དུས། ལན་ད་ཕ་ནས་ཚོ་ལན་རྒྱག་གི་མེད་ཟེར་ལབ་རོགས་འདི་རོགས། ཡང་མིན་ན་འབྲེལ་བ་བྱེད་ཐུབ་མ་སོང་ཟེར་ལབ་ཀྱི་རོགས། འདི་འདྲ་ལབ་མ་བྱེད་རེད། ད་ནི་སོང་ཙང་ད་འདི། འོས་བསྡུ་འགན་འཛིན་གྱིས་ཁོ་རང་གི་ལས་འགན་མ་འགྲུབ་པ་ཅིག་ལ་ངས་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་བ། དེ་ནས་ཁོ་རང་ཚོ་གི་གཅིག་འདི་ད་ལྟ། སྤྱི་འཐུས་རྣམ་པ་ཚོ་ལ་དྲི་བ་དྲིས་པ། སྤྱི་འཐུས་རྣམ་པ་ཚོ་གིས་ད་ཕྱི་ཟླ་9པའི་གྲོས་ཚོགས་ནང་ལ་བཀའ་མོལ་གནང་གི་ཡིན་ཅེས་གསུངས་སོང་གསུངས། ད་འདི་ཁོ་རང་ཚོ་ཡང་འགྲོ་སྟངས་གཅིག་རེད་བ། སྤྱི་འཐུས་རྣམ་པ་ཚོས་བཀའ་མོལ་གནང་ས་གཙོ་བོ་གྲོས་ཚོགས་ནང་རེད། དེ་འདྲ་ཡིན་དུས། རྩ་བའི་གི་སྤྱི་འཐུས་རྣམ་པ་ཚོ་འདིའི་ཐོག་ལ་བསམ་ཚུལ་གསུངས་པ་ཡིན་ན་མ་འགྲིག་པ་གང་ཡང་ཡོད་མ་རེད་རོ། དངོས་གནས་བྱས་ན་འདིའི་ཐོག་ལ་བསམ་ཚུལ་གསུངས་བཞག་པ་ཡིན་ན་མ་འགྲིག་པ་གང་ཡང་ཡོད་མ་རེད། ད་ཡིན་ནའི་གྲོས་ཚོགས་ནང་ལ་གསུང་གི་ཡིན་ཟེར་གྱི་འདུག་ད་དེ་སྤྱི་འཐུས་རྣམ་པ་ཚོ་དགོངས་པ་བཞེས་ཡིན་པ་ཡིན་ནའི་ད་འོས་བསྡུ་འགན་འཛིན་འདྲ་བོ་ཅིག་གིས་ད་འོས་བསྡུ་འགན་འཛིན་གྲོས་ཚོགས་ལ་སྐད་བཤད་ས་གང་ཡང་ཡོད་མ་རེད། ཨ་ནི་བོད་ཀྱི་བང་ཆེན་གསར་ཁང་གིས་འོས་བསྡུ་འགན་འཛིན་ལ་ཁ་ཐུག་སྐད་ཆ་དྲིས་དང་ད་དེ་དང་ལེན་གནང་མ་སོང་། འདི་དངོས་གནས་སུམ་ད་དེ་ཚོ་རྩ་བ་ཉིད་ནས་འོས་བསྡུ་འགན་འཛིན་གྱིས་འགན་མ་འཁྱེར་བ་རེད་བ། ང་རང་གིས་བསམ་བཏང་བ་བྱས་ན་འོས་བསྡུ་འགན་འཛིན་གྱིས་འགན་མ་འཁྱེར་བ་རེད་བསམ་གྱི་ཡོད། ག་རེ་ལབ་པ་ཡིན་ན། འོས་བསྡུ་དང་འབྲེལ་བའི་ལས་དོན་ཡོངས་རྫོགས་ཀྱི་ཐག་གཅོད་བྱེད་པའི་སྐུ་དབང་དེ་འོས་བསྡུ་འགན་འཛིན་ལ་ཡོད་རེད། རྣམ་པ་ཚོ་རོ། རྣམ་པ་ཚོ་ངེད་ཀྱིས་ད་བཅའ་ཁྲིམས་ནང་ཅིག་རྣམ་པ་ཚོ་ང་ཚོ་བཅའ་ཁྲིམས་ནང་ཅིག་ཕེབས་པ་ཡིན་པ་ཡིན་ན། ག་རེ་ལབ་ཡོད་ལབ་ན། བཅའ་ཁྲིམས་འོས་བསྡུ་གི་སྒྲིག་གཞི་དོན་ཚན་8པའི་གི་ནང་གསེས་ཀྱི་གསུམ་པ་ནང་ལ། སྤྱི་ཡོངས་འོས་བསྡུ་སྒྲིག་གཞི་ཟིན་བྲིས་བཟོ་འགོད། གཏན་འབེབས་ཟིན་པའི་སྒྲིག་གཞི་ལ་བསྐྱར་བཅོས་དགོས་རིགས། དབུས་འོས་བསྡུ་ལས་ཁང་ནས་འཆར་ཟིན་བཀོད་དེ་སྤྱི་འཐུས་ལྷན་ཚོགས་ལ་འབུལ་དགོས་ལབ་འདུག་ད་ ད་འོས་བསྡུ་སྒྲིག་གཞི་ལ་འགྱུར་བ་གཏང་དགོས་ག་རེ་ཟིན་བྲིས་ག་རེ་བྱེད་དགོས་ན་ཚང་མ་ཁོ་རང་ཚོ་གིས་བྲིས་བྱས་སྤྱི་འཐུས་ལྷན་ཚོགས་ལ་ཡར་ཕུལ། སྤྱི་འཐུས་ལྷན་ཚོགས་ཀྱིས་འདི་ལ་བགྲོ་གླེང་བྱེད་ཀྱི་རེད་ལབ་འདུག་དེ་ད་མ་ཟད་འདི་ལ། སྒྲིག་གཞི་དེའི་དོན་ཚན་བཞི་པ་ནང་གསལ། འོས་བསྡུ་ལས་དོན་ཡོངས་རྫོགས་ཀྱི་འགན་དབང་ཆ་ཚང་ཡོད་ཟེར། འོས་བསྡུ་ལས་ཁང་ལ་འགན་ཆ་ཚང་ཡོད་གསུངས་ཡོད་རེད། ད་ག་ནང་བཞིན་གྱི་འོས་བསྡུ་ལས་དོན་དང་འབྲེལ་བའི་རྩོད་རྙོག་ཇི་བྱུང་ལ་ཞིབ་འཇུག་དང་ཐག་གཅོད་ཆ་ཚང་དབུས་འོས་བསྡུ་ལས་ཁང་ནས་བྱེད་དགོས་ལ་སོང་ཙང་ད་དེ་འདྲའི་ཡོད་ཀྱི་ཡོད་ཀྱི་ལ་ནི་དབང་འདུས་ཚེ་རིང་གིས་ད་གནས་ཚུལ་འདི་ད་ཨོ་བཞིན་བསྡད་དེ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ལ་ནས་ང་ཚོ་འོས་བསྡུ་ལས་ཁང་དང་ང་ཚོའི་གི་ཁྲིམས་ཞིབ་ཁང་ལ་ཡང་ཚོ་ལས་ཀ་མེད་བ་ང་ཚོ་ཧ་གོ་གོ་ར། ང་ཚོ་འོས་བསྡུ་ལས་ཁང་ལ་ཡང་ཚོ་ལ་ལས་ཀ་ཁོ་ར་ཡོད་ཁོ་ར་མ་རེད། ད་འོས་བསྡུ་དེ་འདྲ་སླེབས་དུས་ཁོ་ལ་ལས་ཀ་ཡོད། འོས་བསྡུ་ཆེ་ཡ་འདྲ་བ་ཡིན་ན་ལོ་ལྔ་ལ་ཐེངས་མ་གཅིག་མ་ཞིག་སླེབས་ཀྱི་ཡོད་མ་རེད། ད་འོས་བསྡུ་ཆུང་ང་འདྲ་བ་ཡིན་པ་ཡིན་ན་ས་གནས་སོ་སོ་འོས་བསྡུ་དང་རྩ་ར་བ་ར་དེ་འདྲ་ཡོད་རེད་མ་གཏོགས་གཞན་པ་མེད་བ་ལས་ཀ། དེ་འདྲ་ཅིག་ལ་ལན་རྒྱག་ཡ་གི་དུས་ཚོད་མེད་བ་ན་མ་རེད་བ། ག་རེ་བྱས་ནས་ལན་རྒྱག་དགོས་མ་རེད། ལན་རྒྱག་ཡ་མེད་རེད་ཟེར་ན་མ་རེད་བ། ཁ་བདེ་ཐག་ཆོད་རེད། དབང་འདུས་ཚེ་རིང་ཁྱེད་རང་ཚོ་ཉིས་སྟོང་ད་ལྟ་སྤེན་པ་ཚེ་རིང་འོས་ཤོག་ཐོབ་པའི་གི་ད་དེ་ནང་ལ་རོགས་པ་བྱེད་མཁན་མང་ཆེ་ཆེ་དབང་འདུས་ཚེ་རིང་ཁོ་རང་རེད་བ། ང་ཚོ་ཧ་གོ་གོ་ར། དངོས་གཞིའི་འོས་བསྡུ་གི་དྲིལ་བསྒྲགས་བྱས་ལ་ཉི་མ་18་མ་ཞིག་སྤྲད་མེད་བ། ང་ཚོ་ཧ་གོ་ར། དངོས་གཞི་ན་ཟླ་བ་གཅིག་སྤྲད་དགོས་རེད། ད་གང་ལྟར་ཉི་མ་18་མ་ཞིག་ཉི་མ་18་ནང་ལ་ཕེབས་པ། དཔེར་ན་སྲིད་སྐྱོང་གི་འོས་མི་གཅིག་གིས་ཉི་མ་18་ནང་ལ་རྒྱ་གར་བལ་ཡུལ་འབྲུག་ད་འབྲུག་ད་ཕར་བཞག་རྒྱ་གར་བལ་ཡུལ་ཨ་རི་ཡུ་རོབ་ཚང་མ་ག་ནས་སྐོར་ར་རྒྱག་དགོས་རེད། ང་ཚོ་བསམ་བཏང་དགོས་ར། ཡུ་རོབ་ལུང་པ་ཁོ་ར་ཡུ་རོབ་ཁོ་རང་རྒྱལ་ཁབ་ག་ཚོད་ཡོད་རེད། ཨ་རི་གཅིག་ཨ་རི་ནང་ལུང་པ་ག་ཚོད་ཡོད། ཕྱེད་ཀ་དཔེར་ན་ནིའུ་ཡོག་ནིའུ་ཇར་སི་ཉི་མ་གཅིག་འགོར་གི་རེད། དེ་ནས་ཕ་གིའི་མི་ནི་སོ་ཊ་ལ་དེ་བོད་པ་མང་པོ་གཅིག་ཏོག་ཙམ་འགྲོ་བ་དེ་སན་ཧྥ་རན་སི་ཀོ་ལ་འགྲོ་བ། ད་དེ་ནས་མར་ཀོ་ལ་ར་ཌོ་ལ་དང་ཝ་ཤིང་ཊོན་ལ་ལུང་པ་ག་ཚོད་དེ་ནས་མར་ལུང་པ་ཆུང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 ་མང་པོ་ཞིག་འདུག་དེ་ཚོ་ལུང་པ་གཅིག་གི་གཅིག་བར་ལ་འགྲོ་ཡ་ལ་ཆུ་ཚོད་ཁ་ཤས་འགྲོ་བ་དང་གནམ་གྲུ་ཁོ་རང་ནང་ཆུ་ཚོད་ཁ་ཤས་འགྲོ་བ་དང་ཁ་ཤས་ལ་ད། ཨ་ནི། ད་དཔེར་ན་རྒྱ་གར་ནང་ཆ་སོང་བ་ནི་ཡ་གི་མེའོ་གཞིས་ཆགས་དུ་འགྲོ་དགོས། མེའོ་དང་ཏེ་ཛུ་ལ་ཁུག་ཀྱོག་ཡ་ནི་ཡང་འགྲོ་དགོས། ཡ་ནི་བོད་པ་ག་ཚོད་ཡོད། བོད་པ་མང་པོ་ཡོད་རེད་ཡ་ནི་ཡང་། དེ་ནས་ཚུར་སླེབས་པ་ན་ལ་དྭགས་ལ་གཅིག་འགྲོ་དགོས། ལ་དྭགས་ལ་བོད་པ་ག་ཚོད་སྟོང་ཕྲག་བདུན་བརྒྱད་ཙམ་ཡོད་ལ་དྭགས་ལ། དེ་མ་འགྲོ་འགྲིག་གོ། ལ་དྭགས་དང་མེའོ་བར་ལ་གནམ་གྲུ་ནང་འགྲོ་བ་ན་ཆུ་ཚོད་ག་ཚོད་ཆུ་ཚོད་བཞི་ལྔ་དེ་འདྲ་འགྲོ་དགོས་ད། ད་ནི་བལ་ཡུལ་ལ་གཅིག་འགྲོ་དགོས། བལ་ཡུལ་ནས་ཡར་སྤོག་ར་ལ་འགྲོ་དགོས་ར། བལ་ཡུལ་ནས་སྤོག་ར་བར་དུ་ག་དུས་སོ་སོ་ནམ་དུས་ལ་འགྲོ་ཡ་དེ་ནས་མེད་པ། གནམ་གཤིས་ཡག་པོ་མེད་ན་ཧེ་ལི་ཀོབ་ཊར་ར་ཐད་འཕུར་གནམ་གྲུ་རག་གི་མ་རེད། ལམ་ཁ་བརྒྱུད་ནས་འགྲོ། ལམ་ཁ་བརྒྱུད་ནས་འགྲོ་ན་ཆུ་ཚོད་8་ཙམ་ནས་འགྲོ་དགོས་ར། རྒྱ་གར་ནང་རྣམ་པ་ཚོ་གཟིགས་དང་རོ། ཡ་གི་རྡ་རམ་ས་ལ་འགྲོ། མ་གི་ལྷོ་ཕྱོགས་ལ་འགྲོ་དགོས། ཉི་མ་18་ནང་ཡོང་ཡ་ཁོ་ར་མེད་པ། རོ། རྒྱ་གར་ཁོ་རང་ནང་ལ་ཉི་མ་18་འདང་མ་ལེ་ཉར་ཕར་བཞག་དང་། རྒྱ་གར་ལུང་པ་ཚང་ལུང་པ་རེ་རེ་བྱས་འགྲོ་བ་ཡིན་ན་ལབ་ཡོད་ད། ཨ་ནི་བསམ་བཏང་ན་ང་ཚོ་བེ་ལ་ཀུ་པེ་ཁོ་རང་ལ་གཞིས་ཆགས་གསར་རྙིང་ཟེར་གཉིས་ཡོད་རེད། ཨ་ནི་བསམ་བཏང་བ་ང་ཚོ་འོས་བསྡུ་སྐབས་སུ། ཉི་མ་18་ལ་ག་བ་ཡོང་ཡ་རེད། ཡིན་ན་ད་ལྟ་འོས་བསྡུ་འགན་འཛིན་དེ་གི་ན་ནིང་གི་འོས་བསྡུ་གི་དྲིལ་བསྒྲགས་བྱས་ཉི་མ་18་མ་ཞིག་སྤྲད་ཡོད་མ་རེད། སོང་ཙང་སྤེན་པ་ཚེ་རིང་ཐོབ་པའི་རྒྱུ་རྐྱེན་གལ་ཆེ་ཤོས་གཅིག་དེ་འོས་བསྡུ་འགན་འཛིན་ཆགས་ཀྱི་ཡོད་རེད། དེ་ཚོ་རྒྱུ་མཚན་མེད་པ་དེ་ནི་རྩ་བ་ཉིད་ནས་མ་རེད། ད་གང་ལྟར་ང་ཚོས་ཤེས་ཤེས་དོ། རྒྱུ་མཚན་འདི་གཅིག་པུ་ཐོབ་པ་རེད་ཟེར་ན་དེ་ཡང་མ་རེད། ཡང་རྒྱུ་མཚན་གཞན་པ་ཡང་ཡོད་རེད། ཡིན་ན་ཡང་འོས་བསྡུ་འགན་འཛིན་གྱི་སྲིད་སྐྱོང་གི་དངོས་གཞིའི་འོས་མིའི་དྲིལ་བསྒྲགས་ཀྱི་དུས་ཡུན་དེ་ཉི་མ་18་བཞག་ཡ་འདི་འདི་གིས་སྤེན་པ་ཚེ་རིང་འོས་ཤོག་ཐོབ་པ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་རེད། སྤེན་པ་ཚེ་རིང་ཁ་གཏད་སྐལ་རྡོར་འགྲོ་ཤོར་ཡ་ལ་ཕན་ཐོགས་གནོད་སྐྱོན་ཆེན་པོ་བཟོས་ཡོད་རེད། ད་ཤོར་ཡ་ལ་ཕན་ཐོགས་ཐོབ་པ་ལ་གནོད་སྐྱོན་ཆེན་པོ་བཟོས་ཡོད། གང་ལྟར་འདི་རེད། ད་ག་ནང་བཞིན་ན་ནིང་གྲོས་ཚོགས་ཚོགས་མ་ཐུབ་པའི་སྐབས་སུ་འོས་བསྡུ་འགན་འཛིན་གྱིས་གསར་འགོད་གསལ་བསྒྲགས་ཐེངས་མ་ག་ཚོད་བྱས་སོང་རོ། ཞེ་པོ་རྫིག་པོ་བཤད་ཡོང་གི་འདུག་ཧ་ལམ་མ་སོང་མདོ་སྟོད་དང་ཆོས་བརྒྱུད་སྤྱི་འཐུས་ཡོངས་རྫོགས་ཕུད་ཀྱི་ཡིན་འདུག་བཤད་སོང་། ཐེངས་མ་ཁ་ཤས་བཤད་ཡོད་རེད། ད་རྣམ་པ་ཚོ་ཧ་གོ་གོ་དེ་ཡང་མ་ཟད་དུས་དུས་སུ་སྐད་ཆ་ཅིག་ག་རེ་བྱུང་ལ་ཁོ་རང་དང་ཨ་ནི་དགའ་ལྡན་ཕོ་བྲང་གི་ཁ་ཚ་དྲུང་ཆེ་ཅིག་མཚན་ལ་ཕ་གིའི་ཁ་ཚ་ཅིག་སྐད་ཆ་བཤད་གནས་ཚུལ་འདི་འདྲ་མང་པོ་སྤྱི་ཚོགས་ནང་སླེབས་སོང་། ད་ད་ལན་འདི་ལ་ག་རེ་བྱས་ནས་ཁོ་བཅར་འདྲི་དང་ལེན་བྱེད་ཀྱི་ཡོད་མ་རེད་རོ། དེ་ཚོ་ང་ཚོ་ཧ་གོ་གོ་གོ་ར། གལ་སྲིད་ང་འདྲ་བོ་ཅིག་འོས་བསྡུ་འགན་འཛིན་ཡིན་པ་ངས་སྐད་ཆ་བཤད་ཀྱི་རེད། དེ་འདྲ་གལ་སྲིད་ང་ལ་དྲི་བ་དྲིས་པ་ངས་ལན་ལོས་རྒྱབ། ལས་འགན་རེད་ལས་འགན། ད་ནི་ཁོ་རང་ཟླ་བ་ཟླ་བ་གླ་ཆ་ཟ་ཡ་འདི་ག་ནས་ལེན་འདི་ག་ནས་ཟ་གོ་ར། ད་ཁོ་རང་ཟླ་བ་ཟླ་བ་གླ་ཆ་ཟ་ནས་ད་རྡ་རམ་ས་ལ་བསྡད་ཡོད་ར། འདི་ག་ནས་ཟ་གོ་ར་ནི། སོ་སོ་གླ་ཆ་ཡོང་ས་དེ་འོས་བསྡུ་གི་ལས་དོན་ལ་འོས་བསྡུ་གི་ལས་དོན་ཁོ་རང་གིས་བྱེད་ཀྱི་ཡོད་པ་སོང་ཙང་ཁོ་རང་གླ་ཆ་རག་གོ་ར། རང་ཉིད་ཀྱི་ཡོང་འབབ་བཟོ་ས་གི་ལས་ཀ་འདི་ཁོ་རང་འགན་འཁྱེར་གྱི་མི་འདུག་ཨ་ནི། རེད་བ། ད་ངས་བོད་ཀྱི་བང་ཆེན་ནས་མར་བཏང་སོང་། ངས་སྐྱག་རྫུན་བཤད་པ་དེ་འདྲ་གང་ཡང་མེད་ད་རེད་བ། དེ་ཚོ་ད་དེ་འདྲ་བྱེད་བསྡད་པ་ན་ང་ཚོ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་ད། དེ་བྱས་ན་ང་ཚོ་སྤྱི་ཚོགས་ནང་ལ་ད་མང་པོ་ཅིག་གི་སེམས་པ་ནང་ལ་དོགས་པ་ཟ་ཡ་དེ་རེད་བ། སྤེན་པ་ཚེ་རིང་རྒྱབ་ལོགས་ལ་འོས་བསྡུ་འགན་འཛིན་དང་ཁྲིམས་ཞིབ་ཁང་ཚང་མ་ཁོང་ཚོ་མཉམ་དུ་རེད་ཤག་ལབ་ཡ་རྒྱུ་མཚན་དེ་རེད། མཉམ་དུ་བྱེད་ཤག་ལབ་ཡ་དེ། དེ་རེད། ཨ་ནི་ཁྲིམས་ཞིབ་ཁང་གི་ད་ལྟ་དེ་ཁྲིམས་དཔོན་རྫུན་མ་དྭགས་པོ་ག་རེ་དེ་ཁོ། དྭགས་པོ་ལགས་ཅིག་ད་རྒན་ཡོལ་ཕེབས་དུས་ག་ལ། ཡང་སྤེན་པ་ཚེ་རིང་གི་སྡོད་ཁང་ནང་ཁ་ལག་བཏང་ཁ་ལག་བཏང་དུས་ག་ལ་ག་འདྲ་མགོ་སྐོར་བཏང་སོང་། མང་གཙོ་ད་མང་གཙོ་རེད། སྤྱི་འཐུས་ལྷན་ཚོགས་མགོ་སྐོར་བཏང་རྣམ་པ་ཚོ་ཧ་གོ་གི་རེད། དེ་འདྲ་བྱས་ན་ད་མི་ཡི་དོགས་པ་ཟ་ན་འདུག་ཟ་གོ་རེད། ད་ཁ་ནས་ཕྱི་གསལ་ནང་གསལ། སྤེན་པ་ཚེ་རིང་ལབ་ད་ཕྱི་གསལ་ནང་གསལ་ཀ་བ་གསུམ་ལྗིད་མཉམ་སྟངས་འཛིན། ལྗིད་མཉམ་སྟངས་འཛིན་ག་བ་ག་བ། ལྗིད་མཉམ་སྟངས་འཛིན་ཡིན་ན་འོས་བསྡུ་འགན་འཛིན་ཁ་ཁ་ཅིག་གྲག་ཐུབ་ཀྱི་མ་རེད། དེ་ལྗིད་སྙོམས་སྟངས་འཛིན་མེད་པའི་རྟགས་ར། གཅིག་གིས་གཅིག་ལ་གནོན་ཤུགས་ཡོད་མནན་བསྡད་པའི་རྟགས་དེ་ར་གསལ་པོ་ར། ཨ་ནི་འོས་བསྡུ་འགན་འཛིན་ཁོ་རང་ནི་སྤེན་པ་ཚེ་རིང་བསྐོས་སྐྱོར་དེ་འདྲ་གང་ཡང་མ་རེད། སྤེན་པ་ཚེ་རིང་བྱས་ནི་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་བྱས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཁོ་ཚོ་མི་བཞི་ལྔ་ཅིག་གིས་འོས་ཤོག་བླུགས་ནས་ཁོ་བདམས་དགོས་རེད་མ། ཁོ་མི་སྤེན་པ་ཚེ་རིང་མི་གཅིག་བདམས་སྐྱོར་དེ་འདྲ་གང་ཡང་མ་རེད་བ། ན་ནིང་ད་ལྟ་ཚོགས་དྲུང་ལས་ཁུངས་སྐུ་ངོ་ན་ནིང་ད་ཚོགས་དྲུང་ལས་ཁུངས་སྐུ་ངོ་དེ་དགོངས་པ་ཞུས། ཁོ་ད་ལྟ་དགོངས་པ་ཞུས་ས་ཁོ་རང་དགོངས་མ་ཞུས་སྐབས་སུ་ཁོ་ལ་དཀའ་ངལ་ཞེ་པོ་བྱུང་སོང་། གནོན་ཤུགས་ཞེ་པོ་སྤྲད་སོང་བ། སྤྱི་འཐུས་ཁག་ཅིག་གིས། དེ་ཚོ་ང་ཚོ་ད་ཅིག་གི་ངའི་རྣམ་པ་ཚོ་ལ་དེ་རིང་ཁ་གསལ་གོ་བདེ་བོའི་ཐོག་ནས་ང་ཐད་གཏོང་ཡོང་དགོས་དོན་དེ་འདྲ་ཡིན། ད་ང་ཚོ་སྤྱི་ཚོགས་དེ་འདྲ་ཡོང་གི་ཡོད་རེད་ཟེར་རྣམ་པ་ཚོར་འདི་ཞུ་གི་ཡོད་རེད་བ། ད་གལ་སྲིད་ད་སྤེན་པ་ཚེ་རིང་འདྲ་བོ་ཅིག་རྗེས་མ་དེ་ཅིག་འོས་ཤོག་བླུག་མཁན་མེད་པ་བཟོས་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ལ་ཕལ་ཆེར་སྤྱི་ཟླ་9་པ་ནས་རྣམ་པ་ཚོ་ཟེར་ཡ་སྤྱི་འཐུས་ལྷན་ཚོགས་ལ་སྐད་ཞེ་པོ་རྒྱག་གི་རེད། ན་ཐག་གཅོད་ཅིག་ག་ལ་བབས་དགོས་རེད། མཚམས་མཚམས་ང་ཚོ་སྤྱི་འཐུས་ལྷན་ཚོགས་ནང་ལ་སྐད་ཞེ་པོ་རྒྱག་རྒྱུ་ཐག་གཅོད་གང་ཡང་བྱེད་ཐུབ་མི་འདུག་བ། དྲང་པོ་ཞུས་ན། འདི་ང་ཚོ་དཀའ་ངལ་འདུག་བ་ཡ། དྲི་བ་དྲི་བ་ཡག་པོ་རེད། སྤྱི་འཐུས་རྣམ་པ་ཚོ་ནི་དྲི་བ། ཡང་ང་ཚོ་ཐག་གཅོད་ག་ལ་བབས་ཐུབ་མི་འདུག་ཐག་གཅོད་ཅིག་བྱེད་དགོས་རེད། དཔེར་ན་ན་ནིང་སྣར་ཐང་པར་ཁང་འདྲ་བོ་ཡིན་པ་ན་ད་ཐག་གཅོད་ག་ལ་བབས་རེད། སྣར་ཐང་པར་ཁང་སྒོ་མ་རྒྱག་སྒོ་རྒྱག་མ་དགོས་པ་ཞིག་བྱུང་བ་རེད། ཡིན་ན་དེ་ཙམ་མ་རེད་བ། དཔེར་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཡིན་ན་སྒོ་རྒྱག་དང་མ་རྒྱག་སྐད་ཆ་ག་ལས་ཁོ་ར་བྱུང་ཡོད་མ་རེད། བཤད་མཁན་བྱུང་རེད། མུ་མཐུད་ནས་འཛིན་སྐྱོང་བྱེད་དགོས་རེད་ལབ་མཁན་བྱུང་རེད། ཡང་ཁ་ཤས་ཀྱིས་གཞན་པ་དེ་འདྲ་བཤད་ཡོད་རེད། ཡིན་ནའི་ཐག་གཅོད་ཅིག་ག་ལ་ང་ཚོ་བབས་ཐུབ་ཀྱི་མི་འདུག་བ། སྤྱི་འཐུས་ལྷན་ཚོགས་ནང་ལ་ཆ་མཚོན་པ་ཡིན་ན་ལབ་ཀྱི་འདུག་ད་དེ་ང་ཚོས་མ་འོངས་པ་ན་སྤྱི་འཐུས་རྣམ་པ་ཚོ་ཚོགས་འདུ་ཚོགས་པ་ཙམ་ཐག་གཅོད་ཅིག་ག་ལ་བབས་ཡས་ཀྱི་འབད་བརྩོན་གནང་དགོས་ཡས་དེ། དྲི་བ་དྲིས་ཏེ་གལ་ཆེན་པོ་ཡིན་དང་ཡིན། དེ་ལས་གལ་ཆེ་གཅིག་དེ། ཐག་གཅོད་ཅིག་ག་ལ་བབས་ཐུབ་ཡས་དེ་སྤྱི་འཐུས་རྣམ་པ་ཚོས་འབད་བརྩོན་གནང་ན་ཡག་པོ་འདུག་ཟེར། ད་ང་སྤྱི་འཐུས་རྣམ་པ་ཚོ་ལ་འབོད་སྐུལ་ཞུ་གི་ཡོད། དང་སྤྱི་འཐུས་རྣམ་པ་ཚོ་ལ་གལ་སྐུལ་ཞུ་ཡས་མེད་ན་སྤྱི་འཐུས་མདོ་སྟོད་མདོ་སྨད་དབུས་གཙང་ག་རེ་ཡིན་པ་ཚང་མ་ལ་ངས་འབོད་སྐུལ་ཞུ་གི་ཡོད་རེད། དེ་ཡང་ཆོས་བརྒྱུད་སྤྱི་འཐུས་གཅིག་པོ་ལ་མེད། དམིགས་བསལ་གྱི་མདོ་སྨད་དང་དབུས་གཙང་གི་སྤྱི་འཐུས་རྒན་པ་ཚོ་ལ་འབོད་སྐུལ་ཞུ་གི་ཡོད། ཁོ་རང་ཚོ་ད་འགན་ཡོད་རེད། དཔེར་ན་མདོ་སྨད་ཚོ་ཡིན་ན་སྤེན་པ་ཚེ་རིང་ཁོ་རང་ཚོ་ཆོལ་ཁ་གཅིག་པར་རྟག་པར་ང་ཚོའི་ཆོལ་ཁ་གི་མི་གཅིག་སླེབས་བྱས་བསམ་ན་ཁ་ཚུམ་མ་བཞུགས་པ་བྱས། ད་ལྟ་བར་དུ་ད་མདོ་སྨད་ད་སྤེན་པ་ཚེ་རིང་ལ་གྲོས་ཚོགས་ཐེངས་མ་ཁ་ཤས་ཤིག་ད་མདོ་སྨད་སྤྱི་འཐུས་ཚོ་ཁ་ཞེ་དྲག་རག་གི་མི་འདུག་བ། དྲང་པོ་ཞུས་པ་ཡིན་ན། ང་ཚོ་མཐོང་མཐོང་བར་དམིགས་བསལ་གྱི་སྤེན་པ་ཚེ་རིང་གི་ལས་དོན་བྱེད་ཕྱོགས་ཐོག་ལ་མ་འགྲིག་པ་དེ་འདྲ་ཡོད་ན་མ་འགྲིག་པ་དང་མ་འགྲིག་པ་ཕལ་ཆེར་གསུང་གི་མི་འདུག་བ། ད་ལྟ་དེ་ལ་དག་ཐེར་འགྲོ་གནང་བཞུགས་བསྡད་ཀྱི་འདུག་བ། དེ་ཚོ་ང་ཚོ་གི་ལྟ་བསྡད་དགོས་ར། ད་གང་ལྟར་ཕྱོགས་གཞན་པ་ཅིག་གི་ཐོག་ནས་ད་དྲང་པོ་དྲང་བཞག་ཞེ་པོ་ཡིན་གསུང་གི་ཡོད་རེད། ཡིན་ནའི་ལས་དོན་བྱེད་ཕྱོགས་ཁ་ཤས་ཀྱི་ཐོག་ལ་དག་ཐེར་འགྲོ་གནང་རྒྱབ་སྐྱོར་འགྲོ་བྱེད་བསྡད་ཀྱི་འདུག་བ། སྤེན་པ་ཚེ་རིང་འདྲ་བོ་ནི་གྲོས་ཚོགས་ནང་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་དགོས་མི་འདུག་ཁོ་རང་ཁ་བདེ་ཐག་ཆོད་འདུག་བ། སྐྱག་རྫུན་ན་སྐྱག་རྫུན་ཧམ་པ་བཤད་ལ་ཁོ་སེམས་ཁྲལ་ཁོ་ཡོད་ཁོ་ར་མ་རེད། ཁོ་རང་བཤད་དང་མ་ཡེ་བཤད་ན་ནིང་ཕྱི་དྲིལ་བཀའ་བློན་གྱི་སྐད་ཆ་བཤད་མང་པོ་ཅིག་ཁོ་རང་གིས་བཤད་སྤྱི་འཐུས་ནང་ལ་དཀའ་ངལ་བྱུང་སོང་། སྤྱི་འཐུས་ཁ་ཤས་དྲི་བ་བཏང་དང་ཕྱི་དྲིལ་བཀའ་བློན་མོ་རང་བཤད་བཅུག་སོང་། ནོར་འཛིན་སྒྲོལ་མ་མོ་རང་བཤད་འདུག་སྐད་ཤོར་སོང་། སྤེན་པ་ཚེ་རིང་ནོར་འཛིན་སྒྲོལ་མ་སྐད་ཆ་བཤད་ཚང་མ་ཁོ་རང་བཤད་བཤད་བཤད་ཀྱི་འདུག་ཡ། ཨ་ནི་སྐད་ཆ་ཐོན་གྱི་མི་འདུག་དོན་ཚན་འདི་འདྲའི་རེད་སོང་ཙང་། ད་ད་ལྟ་གི་ད་ལྟ་དཔེར་ན། མི་འབོར་ཞིབ་བཤེར་སྐད་ཆ་ཚོ་བཀའ་ཤག་གི་ཐག་གཅོད་ཡིན་པ་ཡིན་ན་ཟེར་ཡོད་དེ་ར། བཀའ་ཤག་གི་ཐག་གཅོད་ཡིན་པ་ཡིན་ན་བཀའ་ཤག་ཟེར་དུས་འདི་ནང་ལ་བཀའ་བློན་ཚང་མ་འདུས་བསྡད་ཡོད་ར། དཔེར་ན་སྒྲོལ་མ་རྣམ་པ་གསུམ་ཀ་ཡི་སྒྲོལ་མ་རྣམ་པ་གསུམ་ཀ་གི་ཞལ་གསང་དགོས་ཀྱི་ར་ད། སྒྲོལ་མ་གསུམ་རྣམ་པ་གསུམ་གྱིས་དེ་མོས་མཐུན་བྱེད་དགོས་ཡོད་རེད་ཡོད་མ་རེད་ར། མི་འབོར་གྲངས་བཤེར་ནང་ང་ཚོའི་མིང་མེད་མ་སླེབས་པ་ཡིན་ན་འོས་བསྡུ་བླུག་ཡས་ཐོབ་ཐང་མེད་ཟེར་ཡས་དེ་སྒྲོལ་མ་རྣམ་པ་གསུམ་གྱིས་ད་ག་རང་དགོངས་ཀྱི་ཡོད་རེད། སྒྲོལ་མ་རྣམ་པ་གསུམ་གྱིས་ད་ག་རང་མོས་མཐུན་གནང་གི་ཡོད་རེད་པས། རྒྱ་རི་སྒྲོལ་མས་དེ་ལ་མོས་མཐུན་བྱེད་ཀྱི་ཡོད་རེད་པས། དེ་ང་ཚོ་བསམ་གནང་དགོས་དང་། རྒྱ་རི་སྒྲོལ་མའི་རྒྱབ་སྐྱོར་བ་ཚོ་ཡིན་ན་རྒྱ་རི་སྒྲོལ་མ་སྒེར་ལ་འབྲེལ་བ་གནང་བྱས་དེ་འདྲ་རེད་པས་མ་རེད་སྐད་ཆ་དྲིས་དགོས། སྤྱི་ཚོགས་ནང་དེ་འདྲ་འགྲོ་གི་འདུག་ད་ཟེར་བ། ང་ཚོ་རྒྱ་རི་སྒྲོལ་མ་སྒེར་ལ་ཞུ་ཡས་གང་ཡང་མེད། ད་ག་ནས་ཐར་ལམ་སྒྲོལ་མ། ཐར་ལམ་སྒྲོལ་མ་གི་འབྲེལ་བ་ཡོད་མཁན་ཐར་ལམ་སྒྲོལ་མ་ལ་འབྲེལ་བ། ནོར་འཛིན་སྒྲོལ་མ་ལ་འབྲེལ་བ། ནོར་འཛིན་སྒྲོལ་མ་ལ་འབྲེལ་བ་གནང་བྱས་དེ་འདྲ། བཀའ་ཤག་གི་ཐག་གཅོད་ཡིན་པ་ཡིན་ན་བཀའ་ཤག་གི་ཐག་གཅོད་ཟེར་ན་བཀའ་ཤག་མཉམ་འདུས་ཀྱི་འགན་རེད། དེ་བཅའ་ཁྲིམས་ནང་ཡོད་རེད། བཀའ་ཤག་གི་འགན་ཡོངས་སུ་རྫོགས་པ་དང་མཉམ་འདུས་ཀྱི་འགན་རེད་ལབ་ཡོད་རེད། རོ། ཨ་ནི་ཡང་ཅིག་མོས་མཐུན་མེད་པ་ཡོང་ཆོག་པ་ར། བཀའ་ཤག་གི་འགན་ཡིན་ལས་དོན་བྱེད་ཆོག་བཀའ་བློན་བྱེ་བྲག་པ་མོས་མཐུན་མེད་ཡོང་ཆོག་པ་ར། འདི་གོ་ཡ་གོ་ར་མི་འདུག་བ་འདི། ད་བོད་ཀྱི་བང་ཆེན་གྱི་ངོས་ཐུགས་རྗེ་ཆེ་ལབ་ཡ། བོད་ཀྱི་བང་ཆེན་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ག་རེ་ཟེར་ན་འདི་འགན་འཁྱེར་གྱི་མང་ཚོགས་ཀྱི་སེམས་པ་ནང་ལ་ཡོད་པའི་ད་སྤྱི་ཚོགས་ནང་ལ་འགྲོ་བཞིན་པའི་འགྲོ་བསྡད་པའི་སྐད་ཆ་ཅིག་ཁོ་ཞུ་ས་ཅིག་ལ་ཞུས་དང་བང་ཆེན་གྱི། དེ་ཞུ་ས་དེ་དངོས་གནས་འོས་བསྡུ་ལས་ཁང་རང་ཆགས་ཀྱི་ཡོད་རེད། ཞུ་ས་ཅིག་ལ་ཞུས་དང་བོད་ཀྱི་བང་ཆེན་གྱི། ད་ཡིན་ན་ཞུ་ས་ཅིག་ལ་ཞུས་པ་ཡིན་ན་ཡང་ལན་རྒྱག་དགོས་མཁན་དེ་ལན་རྒྱག་མི་འདུག་ལན་རྒྱག་དགོས་མཁན་དེ་ལན་མ་རྒྱག་པ་ཡིན་དེ་ཁོ་རང་ཚོའི་ལས་འགན། བང་ཆེན་གྱི་ནོར་འཁྲུལ་མ་རེད། བང་ཆེན་གྱི་འགན་འཁྱེར་བ་རེད། གསར་འགོད་པ་ལ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། གསར་འགོད་པ་ཟེར་དུས་ཁོ་ཡ་གི་སྐད་ཆ་དེ་མར་སྤྲད་དགོས་རེད། བ་གི་དམངས་ཀྱི་སྐད་ཆ་དེ་དམངས་ཀྱི་ནང་ལ་ག་རེ་ག་རེ་འགྲོ་གི་ཡོད། དམངས་ཀྱི་ནང་ལ་སེམས་པ་དོགས་པ་ག་རེ་དེ་ག་དེ་ཡ་ཤེས་ཐུབ་ཞིག་དགོས་རེད། ན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཟེར་ཡ་དང་VOA་ཟེར་ཡ་དེ་ཚོ་ཁ་ཤས་ཀྱིས་ཁ་སང་སྤེན་པ་ཚེ་རིང་དྲི་བ་དྲིས་དུས་ངས་ཁ་ཤས་ཁ་ཤས་བལྟས་པ་ཡིན། དྲི་བ་དྲི་མཁན་ཚོ་ཁ་ནས་མར་སྐད་ཆ་ཐོན་གྱི་མི་འདུག་བ། ཞེད་སྣང་ཞེད་སྣང་ཡིན་ན་དཔེ་ལས་ནི་མི་ཤེས། གོང་ལ་གོང་ལ་ག་རེ་དེ་འདྲ་ལབ་དགོས་ཡ། ཁ་ཐུག་པ་དྲི་བ་བཏང་དགོས་རེད། ཚ་ཐག་ཆོད་བཏང་དགོས་རེད། ཁྱེད་རང་སྔོན་མ་དེ་འདྲ་དེ་འདྲ་བཤད་ཤག་བཤད་ཤག་མ་ལབ་ན་གསུངས་ཤག་ཁྱེད་རང་དེ་འདྲ་དེ་འདྲ་གསུངས་ཤག་འདི་ག་རེ་རེད། འདི་ག་རེ་རེད། མང་ཚོགས་ནང་ལ་དེ་འདྲ་དེ་འདྲ་འགྲོ་གི་འདུག་ཁ་ཐུག་མར་ལབ་གི་མི་འདུག་བ། ཁ་སང་ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བུ་ཞིག་འདུག་འདི་ག་ལ་གོང་ལ་ནི་ཅི་ཆོས་བརྒྱུད་དང་འབྲེལ་བའི་ཐོག་ནས་མང་ཚོགས་ནང་ལ་ནི་ཅི་ད་ག་འདི་འདྲ་ག་རེ་བཤད་དགོས་གོ་དེ་འདྲ། དེ་ཁོ་རང་གི་ཆེད་ལས་རང་ངོ་ན་བཤད་ན་གསར་འགོད་པ་ཚོ་ ང་ཚོ་ནི་གསར་འགོད་པ་གི་ཆེད་ལས་དེ་འདྲ་གང་ཡང་མེད། ད་ང་ཚོའི་ཆེད་ལས་ག་རེ་ཟེར་ན་གཞུང་ཆེན་བཀའ་པོད་ལྔ་ཟེར། ད་ལྔ་དང་ལྔ་མཛོད་ལྟ་ཡ་རང་མ་བཞི་དེ་ངས་ལྟ། འདི་ངའི་ཆེད་ལས་རེད། དེ་དང་འབྲེལ་བའི་དྲི་བ་ན་ངས་སྤོབས་པ་ཆེན་པོའི་ཐོག་ནས་དྲི་བ་བཏང་གི་རེད། ད་ངའི་ཆེད་ལས་ངས་འདི་ག་སློབ་སྦྱོང་བྱས་ཡོད་ར་ངས། ར་ཡ། འདི་ནས་ད་ཆབ་སྲིད་ངས་དེ་བྱས་ཡོད་རེད། ང་གསར་འགོད་པ་ལ་ངས་འདི་འདྲ་ཐབས་སྐྱོ་བོ་དྲི་བ་བཏང་དང་། དྲི་བ་བཏང་མཁན་ཚོ་ཁ་ནས་མར་ཐོན་འདྲ་མ་གཏོགས་ཅིག་དཀོན་མཆོག་གསུམ་སྐད་ཆ་འདི་ཚོ་བོད་སྐད་འདང་གི་མེད་ན་གང་ཞིག་ག་རེ་ར་བཤད་རྒྱུ་ཡིན་ན། དངོས་གནས་རང་ཡིན་ད། འདི་བོད་ཀྱི་བང་ཆེན་ཡིན་ན་རེད། ནོ་ཝོའི་སི་ཨ་མེ་ཁ་ས་འདི་ཨ་རིའི་རླུང་འཕྲིན་ཁང་ལ་ར་ཝོའི་སི་ཨ་མེ་རི་ཀ་ཡིན་ན་རེད། ད་ཊི་བི་ཊི་བི་ད་ལྟ་ཡས་གང་ཡང་ཡོད་མ་རེད། སྙིང་རྗེ། ལས་བྱེད་ཚང་མ་ཞེ་དྲག་གོ་ཐག་ཆོད། སྤེན་པ་ཚེ་རིང་ཡང་ཊ་རན་སི་པོར་ཊི་འདི་ག་བ་བཏང་གི་ཡོད། གནས་སྤོས་དེ་འདྲ་ག་བ་བཏང་གི་རེད་བསམ། གོ་གནས་སྤར་གི་བསམ། ཞེ་དྲག་གོ་ཐག་དེང་སང་བོད་གཞུང་གི་ད་ལས་བྱེད་མང་པོ་ཞེ་པོ་ཅིག་ཞེ་དྲག་གོ་ཐག་ར་ཆོད་བསྡད་དེ་འདུག་ད་མང་པོ་ཅིག་ང་ལ་དགའ་གོ་མ་རེད། མ་དགའ་ན་ཐབས་ཤེས་གང་ཡང་ཡོད་མ་རེད་རོ། ཁོ་རང་ཚོ་ཕར་ལས་ཀ་བྱས་ཏེ་ཁོ་རང་ཚོ་གླ་ཆ་ཟ་འདི་གོ་མ་གཏོགས་ང་ཚོ་ལ་སེམས་ཤུགས་བྱིན་བསྡད་ཀྱི་མེད་བ། ང་ཚོ་ཧ་གོ་གོ་རོ། ཕྱི་རྒྱལ་ལ་དེ་བི་ཟ་རག་ན་འགྲོ་གི་རེད། མང་ཆེ་ཞིག་འགྲོ་གི་རེད། ངས་ས་ཡ་ཀྱང་ལ་ཐུག་ཁྱེད་རང་ཚོ། སོང་ཙང་འདི་འོས་བསྡུ་ལྷན་ཁང་ཁོ་རང་ཚོ་ལས་འགན་རེད། ཁོ་རང་ཚོ་ལས་འགན་ཁོ་རང་ཚོ་བྱེད་ཀྱི་མི་འདུག་བ། འདི་ད་ངས་དེ་རིང་རྣམ་པ་ཚོ་ལ་ཞུ། དེ་རིང་ང་ཐད་གཏོང་ལ་ཡོང་ནས་ཞུ་དགོས་ནི་གཙོ་བོ་དེ་རེད། རོ། ད་གལ་སྲིད་མ་འོངས་པ་ལ་སྤེན་པ་ཚེ་རིང་གིས་ཁྱེད་རང་ཚོ་མི་འབོར་གྲངས་བཤེར་ན་མི་འདུག་འོས་བསྡུ་བླུག་ཆོག་གི་མེད་ལབ་ན་འདི་ཉིན་མོ་འདི་ད་སུས་སྐད་རྒྱག་ག་འགྲོ་གི་རེད། མ་གལ་སྲིད་དེ་འདྲ་བྱུང་བ་ཡིན་ན་སུས་སྐད་རྒྱག་གི་འདི་བསམ་གནང་རོགས། འདི་ཉིན་མོ་འདི་ལ་ད་སུས་སྐད་རྒྱག་གི་རེད། དངོས་གནས་བཤད་པ་ན་འདི་ཉིན་མོ་ད་ང་ཚོས་ཁྲིམས་ཁང་གཏུག་དགོས་རེད། དངོས་གནས་བཤད་ན་ད་ལྟ་ཡིན་ན་ཁྲིམས་ཁང་གཏུག་དགོས་རེད། ད་ང་ཚོ་བོད་པའི་ནང་ལ་མི་ཁ་ཤས་གཏུག་དགོས་རེད། ག་རེ་བྱས་ནས་གཏུག་དགོས་ལ་འདི་ཚོ་ཆོག་གི་ཡོད་མ་རེད། ང་ཚོ་བཅའ་ཁྲིམས་ག་བ་བཏང་བ་དེ་འདྲ་ཡོད་དགོས་མ་རེད། སྤེན་པ་ཚེ་རིང་དེ་འདྲ་བཤད་ཀྱི་འདུག་དེ་འདྲ་བཤད་ཀྱི་འདུག་ཁྲིམས་ཞིབ་ད་ང་ཚོ་ཁྲིམས་ཞིབ་ཁང་ལ་འོ་ཁྲིམས་ཞིབ་ཁང་ལ་གཏུག་དགོས་རེད། གཏུག་ནས་ཁྲིམས་ཞིབ་ཁང་གིས་མར་སྐད་ཆ་བཤད་དགོས། ཡང་མིན་ན་མར་བཤད། ཡང་མིན་ན་ཁོ་རང་ཚོས་ང་ཚོ་མ་གཏུག་ཉིན་ན་མར་སུ་མོ་ཊོ་ལས་ད་ཉི་མ་བེད་སྤྱོད་ལོག་པ་བཏང་ད་འདི་བེད་སྤྱོད་བྱེད་དགོས་རེད། ཁྱེད་རང་དེ་འདྲ་དེ་འདྲ་བྱེད་བྱས་དེ་ཚོ་ཏག་ཏག་ཐོན་གྱི་ཡོད་མ་རེད། བཅའ་ཁྲིམས་དེ་ག་བ་ནས་དེ་འདྲ་ཡོད་མ་རེད། དེ་བྱས་མ་སྤྱི་ཚོགས་ཀྱི་བདེ་འཇགས་ལ་དམངས་ཁྲོད་ནང་ལ་དམངས་ཁྲོད་དམངས་འཁྲུག་གི་རྒྱུ་ཆགས་ཀྱི་ལ་ནི་དེ་བཤད་དགོས་རེད། དེ་ད་ཁྲིམས་ཞིབ་ཁང་དེང་སང་ད་ཡོད་མ་རེད་བ། རྫོགས་ཚར་རེད། ནུས་པ་གང་ཡོད་མ་རེད། ཁྲིམས་ཞིབ་ཁང་ཚང་མ་སྤེན་པ་ཚེ་རིང་ལག་པ་སླེབས་བསྡད་ཡོད་རེད། རེད་བ། ད་མ་འོངས་པ་ལ་གལ་སྲིད་སྤེན་པ་ཚེ་རིང་དེ་འདྲའི་བྱེད་ལབ་པ་ཡིན་ན་ག་རེ་ཆགས་ས་རེད། ང་ཚོ་བསམ་སྟངས་དང་། དེ་བྱེད་པ་ཡིན་ན་ང་ཚོ་ད་སྤྱི་འཐུས་ལྷན་ཚོགས་ལ་ང་ཚོ་རེ་བ་ཞེ་པོ་ཞེ་པོ་གང་ཡང་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་སྐད་རྒྱག་གི་རེད། མདོ་སྟོད་སྐད་རྒྱག་ཐུབ་ཀྱི་རེད། དབུས་གཙང་ནས་མི་གཅིག་གཉིས་སྐད་རྒྱག་གི་རེད། མདོ་སྨད་ཡིན་ན་སྐད་རྒྱག་གི་མ་རེད། ངས་དྲང་པོ་ལབ་ཡིན་ད། མདོ་སྨད་སྤྱི་འཐུས་ཀྱིས་ཚིག་གཅིག་བཤད་གི་མ་རེད། དབུས་གཙང་རྒན་པ་ཚོ་བཤད་གི་མ་རེད། འདི་མ་བཤད་པ་ཡིན་ན་གསུམ་ཆ་གཉིས་ལས་ལོངས་དགོས་ཀྱི་རེད། གསུམ་ཆ་གཉིས་ལས་མ་ལོངས་པ་ཡིན་ན་གལ་གོ་བྱས་ཡོད་མ་རེད། སྤེན་པ་ཚེ་རིང་འདོད་པ་ནང་བཞིན་འགྲོ་ཡ་རེད་ད་ག་རེད། ད་མི་འབོར་གྲངས་བཤེར་ན་མེད་སྐྱོན་འཛུགས་ཡ་ནི་འོས་ཤོག་བླུག་ཡ་རང་མ་འདི་མ་བླུག་པ་ད་ང་ཚོ་ཧ་ལས་ན་ང་ཚོ་རང་བཙན་ལ་ད་རེ་ག་ཅིག་འདི་ལ་ང་ཚོ་བྱེད་ས་གང་ཡང་ཡོད་མ་རེད། ང་ཚོ་རང་བཙན་ལ་ད་རེ་གི་རང་བཙན་ལ་ད་རེ་བ་ན་ང་ཚོ་ད་བོད་པའི་མི་འབོར་ཁྲལ་ན་ང་ཚོ་མར་བུད་འགྲོ་གི་རེད། འདི་བུད་འགྲོ་བ་ཡིན་ན་ད་སུ་ལ་གྱོང་རག་མི་ཤེས་རོ། དེ་འདྲའི་གནས་སྟངས་ཆགས་ཀྱི་རེད། འདི་ཆགས་འགྲོ། དེ་འདྲའི་བཟོས་ནས་ད་ཁེ་བཟང་སྤེན་པ་ཚེ་རིང་རག་གི་དེ་ཁྱེད་འདི་བྱས་པ་ཡིན་ན་རྒྱ་མིས་དགའ་ཡ་རེད། འདི་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་བོད་པ་དེ་གྲངས་ཀའི་ནང་ལ་ཡ་ད་ཡིག་ཆ་ནང་ལ་བོད་པ་ཉུང་འགྲོ་གི་རེད། གཉིས་ནས་ཡ་སྤྱི་ཚོགས་ནང་ལ་བོད་པ་མཐོ་འགྲོ་གི་རེད། དེ་ཆགས་ཀྱི་རེད། གསུམ་ནས་འཐབ་རྩོད་ཀྱི་ནུས་པ་བརླག་འགྲོ་གི་རེད། འཐབ་རྩོད་ཀྱི་ནུས་པ་ལས་འདི་ལ་ག་ལེ་ག་ལེ་ནི་བོད་ཞེན་བརླག་འགྲོ་གི་རེད། དྲང་པོ་ཞུ་ན་འདི་རེད། བོད་ཞེན་བརླག་བྱས་ཚང་མ་སོ་སོ་རྒྱལ་ཁབ་ག་བ་དེ་འདི་ནང་ལ་འཛུལ་ཡོད་ཀྱི་བསམ་བློ་དེ་སླེབས་ཡོང་གི་རེད། ཨ་རི་ཡོད། ཨ་རིར་བསྡད་མཁན་ཚོ་ད་ཨ་རི་གཞི་བཟུང་ཨ་རི་རང་གི་བསམ་བློ་དེ་ཡར་སླེབས་འགོ་བཙུགས་ཡོང་གི་དེ་སྤུ་གུ་ལ་བསླབ་བྱ་ད་ག་རང་རྒྱབ་ཀྱི་རེད། ད་ཙུ་གུ་དེ་ཁྱེད་རང་བོད་གཞུང་ལ་བེད་སྤྱོད་བྱེད་མ་བྱེད་མ་ཁྱེད་རང་ཧ་གོ་མ། ང་ཚོ་ཕ་མ་ག་ཚང་མ་མཐོང་ཚར། འདི་ལ་ཁྱེད་རང་སློབ་སྦྱོང་ཡག་པོ་བྱེད། ཨ་རི་ཡིན་ན་ཨ་རི། ཁེ་ན་ཌ་ན་ཁེ་ན་ཌ། སོ་སོ་སློབ་སྦྱོང་ཡག་པོ་བྱེད། ལས་ཀ་གླ་ཆ་མཐོ་པོ་བྱེད། ལས་ཀ་བྱེད་ཟ། དེ་ནས་མ་ག་རེ་ཆུང་ངུ་ཅིག་འགྲོ་མ་གཏོགས་ད་ཁྱེད་རང་བོད་པ་ལ་རེ་བ་མ་རྒྱབ་ལ་ཆགས་འགྲོ་གི་རེད། ཡུ་རོབ་ཡིན་ན་ཡུ་རོབ། རྒྱ་གར་ཡིན་ན་རྒྱ་གར་འདུག་ཆགས་འགྲོ་གི་རེད། དེ་ཆགས་ཉིན་མོ་ཨ་ནི་འཐབ་རྩོད་ལས་གལ་སྐུ་བརྗོད་མ་དེ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་ད་ཚང་མ་བརླག་འགྲོ་གི་རེད། ད་དེ་ཉིན་མོ་དེ་ཉིན་ཧ་གོ་གི་རེད། དེ་ནི་བོད་ནང་གི་བོད་པ་ཚོ་གི་ཕྱི་ལོགས་ལ་རེ་བ་རྒྱབ་ཡིན་ལ་རེ་བ་རྒྱབ་ས་དེ་བརླག་འགྲོ་གི་རེད་ཟེར་གྱི་འདུག་དེ་ཉིན་བརླག་ཉིན་མོ་དེ་བོད་ནང་གི་བོད་མི་ཚོ་ལ་རེ་བ་བརླག་འགྲོ་གི་རེད། བོད་ནང་གི་བོད་མི་ཚོས་ཀྱི་རེ་བ་ཞིག་བརླག་འགྲོ་བ་ན་ཨ་ནི་བོད་དེ་ད་རྒྱ་མི་རང་ཆགས་འགྲོ་གི་དེ་རེད། ད་དེ་ནི་གཟུགས་སྐུ་བོད་པ་ཆགས་མ་ན་སེམས་པ་ད་རྒྱ་མི་རང་ཆགས་འགྲོ་གི་དེ་རེད། ཧ་གོ་གོ། གཟུགས་སྐུ་བོད་པ་སེམས་པ་རྒྱ་མི་ཆགས། སེམས་པ་རྒྱ་མི་ཆགས་པ་ཡིན་ན་རིམ་པས་རིམ་པས་འདི་གཟུགས་སྐུ་བོད་པ་ཡིན་མཁན་འདི་མི་ག་ཚོད་མི་རྒྱུད་མི་རིགས་འགྲོ་གི་འདི་རྫོགས་འགྲོ་བའི་ཉིན་མོ་དེ་ལ་འདི་མི་ཐོག་རྗེས་མ་དེ་ཨ་ནི་སེམས་པ་རྒྱ་མི་གཟུགས་པོ་རྒྱ་མི་ཐོན་ཡོང་གི་འདི་ཉིན་མོ་དེ་ལ་ད་འདུག་ཟེར་ནས་ཀྲི་པེར་རྫོགས་འགྲོ་གི་འདི་ང་ཚོ་ཧ་གོ་གོ་གོ་ད་གང་ལྟར། ང་ཚོས་བསམ་བློ་བཏང་བ་དང་བརྒྱུད་རིམ་འདུ་འགྲོ་གི་རེད། ད་གང་ལྟར། ད་ལྟའི་ཆ་ལ་ཆ་མཚོན་དཔེར་ན་ང་ས་གནས་འདིར་བསྡད་ཡོད། ངའི་ས་གནས་ལ་བོད་པ་མང་པོ་ཡོད། ང་བོད་པ་ཚང་མ་དང་ངོ་ཤེས་མེད། དེ་ནས་ཁ་ཤས་ངོ་ཤེས་མེད་ནང་ལོགས་ལ་དངོས་གནས་སུ་པ་ཕ་མ་བོད་པ་གཙང་མ་གཙང་རྐྱང་སྤུ་གུ་ལ་བོད་སྐད་བསླབ། བོད་ཡིག་བསླབ། ཕ་མ་ཁ་ཤས་ཀྱིས་པ་ཕ་མ་སོ་སོ་རང་གི་སྤུ་གུ་ལ་བོད་ཡིག་བསླབ། ང་ཁ་སང་མི་གཅིག་ནང་འགྲོ་ཡིན། པ་ཕ་གི་སྤུ་གུ་པ་ཕ་གི་སྤུ་གུ་ཚོ་ཤེས་རབ་སྙིང་པོ་འདོན་ཡོད་དོ། ད་སངས་རྒྱས་ཆོས་ཚོགས་མ་ཚོ་ད་ཡོན་པ་ཤེས་རབ་སྙིང་པོ་འདོན་ཡོད་དོ། ཤེས་རབ་སྙིང་པོ་འདོན་ན་ག་ལ་ང་ཚོ་འདོན་ཚར་ད། ཤེས་རབ་སྙིང་པོ་ཚོ་ཚིག་ཐུང་དེ་འདྲ་མ་རེད་བ། སངས་རྒྱས་ཤེས་རབ་སྙིང་པོ་ཚིག་རིང་པོ་རེད་བ། དེ་གས་དེ་གས་དད་པ་འདུ་བྱེད་ན་བཅོམ་ལྡན་འདས་རྒྱལ་བའི་བཀའ་བྱ་རྒོད་ཕུང་པོ་རི་རབ་དགེ་སློང་དགེ་འདུན་བྱང་ཆུབ་དཔེ་ཚིག་རིང་པོ་འདོན་དཔེ་དཀའ་ལས་དོ། པཱ་ལགས་ཡང་སྤུ་གུ་ལ་ཞེ་དྲག་སྙིང་པོ་ཡོད་ཅེས་འདོན་འདུག་ད་བོད་སྐད་རྒྱག་གི་འདུག་བོད་ཡིག་རྒྱག་གི་འདུག་ཁ་སང་ང་སངས་རྒྱས་སྐྱབས་ཕེབས་དུས་སྐབས་ལ་ང་ཚོ་ཕར་འགྲོ་དུས་སྐབས་ལ་ཕ་མ་གིས་སྤུ་གུ་གཉིས་ཀ་ཁྲིད། སྤུ་གུ་གཉིས་ཀ་ཁྲིད་ཡོང་སྤུ་གུ་སྐབས་ལ་དུག་ལོག་སྟོད་གོས་དུག་ལོག་ལ་ཕི་རི་ཊི་བེཊ་དང་བོད་ལ་ལོག་འགྲོ་ཟེར་བྲིས་རྒྱུ། རྒྱ་དར་གཡོག་ལག་པ་ལ་ཁ་བཏགས་ཀྱིས་སྤུ་གུ་གི་སེམས་པ་ནང་ལ་ཚོར་སྣང་ཅིག་འདུག་དེ་འདྲས་དཀའ་ལས་རྒྱབ་ཀྱི་འདུག་འདི་ཕ་མ་ད་ལྟ་ཕ་མ་ཚོ་གི་སེམས་པ་ནང་ད་ལྟ་ནས་སེམས་ཤུགས་ཅིག་བསྡད་ཡོད་པ་སོང་ཙང་སྤུ་གུ་ལ་འདི་བསླབ་དགོས་པ། གཞན་པ་འདི་མ་བསླབ་པ་ཡིན་ན་བྱེད་མཁན་མེད་པ། དེ་ལས་ལ་ཚོ་སྤུ་གུ་ཚོ་ལ་ཁེ་ན་ཌ་གི་སློབ་གྲྭ་དང་ཁེ་ན་ཌ་གི་སློབ་སྦྱོང་ཚོ་ཁེ་ན་ཌ་མི་སེར་ག་རེ་ག་རེ་དེ་གི་དེ་གི་ཚུལ་ཕྱིན། ལས་ཀ་ཐོ་རེ་ཐོ་ཚེ་གླ་ཆ་ཐོ་རེ་ཐོ་ཚེ་དེ་བཞག་ན་ག་བྱེད་མཁན་མེད་པ། ད་ལྟ་དཔེར་ན་ད་ལྟ་ཆ་མཚོན་པ་ཡིན་ན་སེ་ར་བྱེས་ཀྱི་དྲ་ཐོག་སློབ་གྲྭ་ཡིན་ན་ད་ག་རེ་ག་རེ་ག་འདྲ་མ་ད་འདི་ནས་མར་ཕྱི་རྒྱལ་ནས་སྤུ་གུ་མང་པོ་ཅིག་རྒྱ་གར་ལ་བཏང་གི་འདུག་ཕ་མ་ཚོ་གི་འགྲོ་སོང་བཏང་དགོས་པ་འདི་ལས་སླ་པོ་ཡོད་མ་རེད། ཕར་འགྲོ་སོང་བཏང་དགོས། ཚུར་འགྲོ་སོང་བཏང་དགོས། མཉམ་དུ་ལ་ཕ་མ་ཚོ་ཕར་ཕེབས་དགོས། ཕ་མ་ཚོ་ལས་ཀ་ག་ཚོད་ལས་ཀ་དགོངས་པ་ཞུ་དུས་སྐབས་ལ་གླ་ཆ་ག་ཚོད་གྱོང་རག་པ། ལས་ཀའི་གླ་ཆ་གྱོང་རག་པ་གཅིག་ཕར་ཚུར་འགྲོ་སོང་གི་གྱོང་རག་པ་གཉིས། དུས་ཚོད་མང་པོ་ཅིག་བློས་བཏང་ད་འགྲོ་ཡ་མང་པོ་ཅིག་བོད་ཞེན་གྱི་སེམས་པ་ནང་ལ་བོད་པའི་བསམ་བློ་ཡོད་པའི་རྟགས་རེད་པ། ད་ང་ཚོ་འདི་ཚོ་ཚང་མ་བརླག་འགྲོ་གི་རེད། ད་འདུག་བྱས་པ་ཡིན་ན་ལབ་ཀྱི་ཡོད་རེད་པ། ད་མི་གཅིག་གཉིས་ཡོད་རེད་པ། དངོས་གནས་སུམ་མཐའ་གཅིག་འདི་མང་ཆེ་ཅིག་ད་བརླག་འགྲོ་གི་རེད། ག་ལེ་ག་ལེ་འདི་འདྲ་བྱས་པ་ཡིན་ན་ལབ། ད་ལྟ་ང་ཚོ་རང་བཙན་ལག་དེབ་དང་འོས་ཤོག་བླུག་ཡས་ཤིག་འདུག་དེ་གཉིས་རང་གིས་ད་ཉར་དགོས། གོང་ས་སྐྱབས་མགོན་ཆེན་པོ་མཆོག་ཡོད་རེད། ཡིན་ནའི་གཙོ་བོ་དེ་གཉིས་རེད། ད་དེ་གཉིས། སོ་སོ་ལག་པ་རང་བཙན་ལག་དེབ་མི་ད་ཁ་སང་ང་ལ་འབྲེལ་བ་བྱེད་ཡིན་མང་པོ་བྱུང་། ཁ་ཅིག་ད་རང་བཙན་ལག་དེབ་དེ་ཁྱོན་ནས་སྤྲད་ཀྱི་མེད་ཟེར། རང་བཙན་ལག་དེབ་ད་རེད་ན་ད་འགྲིག་ས་མ་རེད། གཞན་པ་ད་རེད་དགོས་ཀྱི་རེད་ཅེས་ཟེར་མཁན་འདི་འདྲ་བསམ་ཚུལ་ཡོད་མཁན་མང་པོ་འདུག་ངས་ཁོང་ཚོ་རང་བཙན་ལག་དེབ་མ་རེད་ལབ་ཀྱི་འདི་ལ་ང་ལབ་ཡས་མཁན་མི་འདུག་རེད་བ། དེ་ཚོ་བསམ་བློ་བཏང་དགོས་རེད། ང་ཚོ་སྤྱི་ཡོངས་ནས་བསམ་བློ་བཏང་དགོས་རེད། བོད་རང་བཙན་ལ་ཐོབ་པ་ཡིན་ཐོབ་པའི་ཉིན་མོ་འདི་གལ་ཐོབ་པ་ཡིན་པ་ན་དབུས་གཙང་གཅིག་པུ་ཐོབ་པའི་གལ་མེད་བ། མདོ་སྨད་གཅིག་པུ་གི་འཛིང་ནས་བོད་རང་བཙན་ཐོབ་པའི་གལ་ཡོད་མ་རེད། མདོ་སྟོད་གཅིག་པུ་གི་འཛིང་ནས་བོད་རང་བཙན་ཐོབ་པའི་གལ་ཡོད་མ་རེད། ཆོལ་ཁ་གསུམ་དང་ཆོལ་ཁ་གསུམ་ཀ་མཉམ་དུ་དཀའ་ལས་བརྒྱབ་ན་བོད་རང་བཙན་ཐོབ་པ་རེད་མ་གཏོགས། རང་བཙན་ཡིན་ན་རེད། དབུ་མའི་ལམ་ཡིན་ན་ག་རེ་ཡིན་ན་ད་ག་རང་རེད། ད་བོད་ད་ཟམ་གདོང་རིན་པོ་ཆེས་ག་རེ་གསུང་གི་ཡོད་ལབ་ན། བོད་པ་ལ་ཡོད་པ་དེ་སངས་རྒྱས་བསྟན་པ་དང་ཁ་སང་བོད་བརྒྱུད་ནང་བསྟན་གསུང་གི་འདུག་དེ་ཡིན་པ་ཡིན་ནའི་བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་ཚང་མ་ཁ་མདོ་སྨད་གཅིག་པུ་ཡོད་མ་རེད། མདོ་སྟོད་གཅིག་པུ་ཡོད་མ་རེད། དབུས་གཙང་གཅིག་པུ་ཡོད་མ་རེད་བ། རེད་བ། མཚམས་མཚམས་ང་ཚོ་དེང་སང་རྩོམ་པ་པོ་མང་ཆེ་མདོ་སྨད་པ་སོང་མདོ་སྨད་མི་ཡིན་ན་ཤག་ཡོད། དེ་མ་རེད། གདན་ས་ཁག་ལ་འགྲོ་དང་མང་ཆེ་ཞིག་མདོ་སྟོད་རེད། མཁས་དབང་། གདན་ས་ཁག་ལ་འགྲོ་བ་ཡིན་ན་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་མཁན་པོ་མཁན་ཟུར་མང་ཆེ་ཞིག་མདོ་སྟོད་མི་རེད། རེད་བ། དེ་ཚོ་གི་འཛིན་སྐྱོང་བྱེད་ཐུབ། ཡི་གེ་བྲིས་མཁན་གཅིག་པུ་འཛིན་སྐྱོང་བྱེད་ཀྱི་ཡོད་མ་རེད། ཡི་གེ་བྲིས་མཁན་མང་ཆེ་ཁོ་རང་ཚོ་ཡི་གེ་བྲིས་འགྲོ་དེ་རེད། ད་ག་ནང་བཞིན་ད་ཡང་འདི་གཅིག་པུ་གི་འགྲིག་གོ་དེ་འགྲིག་གོ་མ་རེད། དབུས་གཙང་གི་མཁས་པའི་དབང་པོ་དེ་གས་དེ་དགོས་ཀྱི་ཡོད་རེད་ང་ཚོ་ལ། དེ་གས་སོང་ན་དབུས་གཙང་མདོ་སྟོད་མདོ་སྨད་གསུམ་གང་གི་འདུག་ཟེར་ནས་འཛིན་སྐྱོང་བྱེད་འགྲོ་ཡ་རེད་མ་གཏོགས། མདོ་སྟོད་གཅིག་པུ་གི་བྱས་རྗེས་བཞག་བཞག་པ་དང་མདོ་སྨད་གཅིག་པུ་གི་བྱས་རྗེས་བཞག་བཞག་པ་དབུས་གཙང་གཅིག་པུ་བྱས་རྗེས་བཞག་པ་དེ་འདྲ་གས་མ་རེད་བ། དེ་འདྲ་ཡིན་དུས་དོན་དག་མེད་ད། ཅིག་སྤྱི་ཚོགས་འཁྲུག་ཡས་ཀྱི་སྤེན་པ་ཚེ་རིང་གི་སྐད་ཆ་དེ་འདྲ་བཤད་ཡོང་དུས་དངོས་གནས་སུམ་སྤྱི་ཚོགས་ནང་ལ་ད་ང་ཚོའི་འགྲོ་བ་ན་ཁ་ད་ཁ་སང་ན་སྐད་ཆ་བཤད་ཀྱི་ཡོད་རེད། ད་ང་ཚོ་དགྲ་ཡི་ས་གོ་རེད་ང་ཚོའི་གི་རེད་བ། དེ་ཅིག་གི་རྣམ་པ་ཚང་མས་བསམ་ད་དཔེར་ན་ད་ལྟ་ཆོས་བརྒྱུད་ཁག་ཆ་མཚོན་པ་ཡིན་ན་ད་སྔོན་མ་དང་འདྲ་གི་ཡོད་མ། དཔེར་ན་རྙིང་མ་ཡིན་ས་སྐྱ་དཔེར་ན་དེང་སང་ས་སྐྱ་གོང་མ་རིན་པོ་ཆེ་འདྲ་བོ་ཕེབས་པ་ཡིན་ན་བོད་པ་མདོ་དབུས་ཁམས་གསུམ་གྱི་བོད་པ་གི་ས་སྐྱ་གོང་མ་རིན་པོ་ཆེ་ལ་ཕེབས་བསུ་བྱེད་ཀྱི་ཡོད་རེད། དཔེར་ན་ད་ག་ནང་བཞིན་རྙིང་མ་གི་ད་མཁན་པོ། ཁོང་ཚོ་རྙིང་མ་ལ་མཁན་པོ་དེ་འདྲ་མང་པོ་འདུག་བ། ད་ལྟ་ཡིན་ན་ད་རྣམ་གྲོལ་ལ་སྐུ་ཞབས་དེ་འདྲ་ད་སྤྲུལ་སྐུ་དེ་འདྲ་ད་སྤྲུལ་སྐུ་ཚོ་ད་ཁ་སང་ཨ་རི་ད་ཕེབས་ད་ཕེབས་དུས་ག་ལ་མདོ་དབུས་ཁམས་གསུམ་གྱི་མི་གི་དད་པ་བྱས་ནས་ཕེབས་འགྲོ་གི་འདུག་ད་ག་ནང་བཞིན་ཆོས་ལུགས་ཡོངས་རྫོགས་ཀྱི་གུས་ཞབས་བྱས་ནས་ཕེབས་འགྲོ་གི་འདུག་རྒྱ་གར་ལ་ཡིན་ན་ད་ག་རང་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་སེ་ར་ལ་ཕེབས་ཡོད་གི་རྣམ་གྲོལ་གླིང་དང་དེ་བ་ས་སྐྱ་ཆ་ཚང་ནས་གསུང་ཆོས་ཞུ་ག་ཕེབས་ཀྱི་དབྱེ་འབྱེད་ལས་ནི་ཡོད་ཁོ་རང་མ་རེད། ཁ་སང་སྤེན་པ་ཚེ་རིང་ཁོ་རང་རྙིང་མའི་རྣམ་གྲོལ་གླིང་ལ་ཕེབས་པའི་སྐབས་སུ་རྣམ་གྲོལ་གླིང་གིས་ག་འདྲའི་ཡག་པོ་སྣེ་ལེན་ཞུས་ཤག་ཞུས་དང་། གཞན་པ་དངོས་གནས་ཀྱི་རྣམ་གྲོལ་གླིང་དེ་སྣེ་ལེན་ཞུས་ན་གྲངས་ཀ་ལྟ་བ་ཡིན་ན་ཕལ་ཆེར་བོད་པ་ཉུང་ཉུང་ཡིན་གྱི་རེད་བསམ་གྱི་འདུག་ང་རང་གི་ཚོད་དཔག་རེད་ད། ཡིན་པ་ཡིན་ན་རྣམ་གྲོལ་གླིང་ཁོ་རང་གི་དགོངས་པ་བཞེས་སྟངས་ཅིག་ཡོད་རེད་བ། དེ་ཚོ་ཧ་ལས་པ་རེད་དོ། དེ་ཚོ་ང་ཚོ་རྒྱ་ཆེ་ས་ནས་ཅིག་དགོངས་པ་བཞེས། ང་ཚོ་ཡིན་ན་ཡང་རྣམ་གྲོལ་གླིང་བོད་པ་རེད་ལབ་ཀྱི་མེད་ད་རེད་བ། དྲང་པོ་བཤད་ན། དེའི་བསམ་བློ་མེད། ཡིན་པ་ཡིན་ན་ཡང་གནང་སྟངས་ཞོར་དེ་ཚོ་དཔེ་མི་སྲིད་ཡག་པོ་རེད་བ། རྣམ་གྲོལ་གླིང་འདྲ་བོ་ཡིན་ན་རེད། ད་དེ་ནས་མ་སེ་ར་ཡིན་ན་ད་ལྟ་བེ་ལོག་བེ་གཅིག་འདི་ཡོད་རེད། ས་སྐྱ་བརྩེ་ཆེན་ཆོས་འཁོར་གླིང་ཕ་གི་ཡོད་རེད། སྔོན་མ་ས་སྐྱ་གོང་མ་རིན་པོ་ཆེ་ཕེབས་རེད་དུས་ག་ལ་ཧ་ལས་པའི་མི་མང་འདུ་འཛོམས་ཆེན་པོ་རེད་འདུག་བ། དེ་འདྲ་ཡིན་དུས་ད་ཅིག་གི་མི་འབོར་གྲངས་བཤེར་ཅིག་ཁ་ལ་འཁྱེར་ཅིག་དུམ་བུ་མང་པོ་བཏང་དེ་ངས་ཡག་པོ་མཐོང་གི་མི་འདུག་ད་མི་སེར་གྱི་དགོན་པ་ཁག་ནང་དེང་སང་ཅིག་མི་འབོར་གྲངས་བཤེར་ཡིན་ལབ་ཅིག་དགོན་པ་ཁག་ནང་དྲང་པོ་ཞུ་བ་ཡིན་ན་ལ་དྭགས་དང་ཧི་མ་ལ་ཡ་དང་ཕྲུ་གུ་མང་པོ་ཞིག་ཡོད། དེ་ཚོ་ལ་ཁྱད་ཡོད་མ་རེད་མང་པོ་ཅིག་ལ། དཔེར་ན་ནེ་པཱལ་ནས་དགོན་པ་ཁག་ལ་གྲྭ་པ་བཟོ་མཁན་མང་པོ་ཡོད་རེད། བལ་ཡུལ་ཧི་མ་ལ་ཡ་ཁ་ཤས་ལ་ཁོ་རང་ཚོ་ནེ་པཱལ་གྱི་ནང་རིགས་དང་ལ་ཡ་དེ་འདྲས་ཡོད་མ་རེད། རྒྱ་གར་ནང་བསྡད་ཆོག་པའི་ཆོག་མཆན་ཁེ་ཁུ་ཅིག་ཡོད་མ་རེད། དེ་ཚོ་གི་མིང་ཐོ་དེ་ཚོ་འཁྱེར་བྱས་རྡ་རམ་ས་ལ་གི་སུ་ལ་སྤྲད་སུ་ལ་སྤྲད་སུས་ཧ་གོ། རྡ་རམ་ས་ལ་ཁ་སང་སྤེན་པ་ཚེ་རིང་ཡིན་དེ་ང་ཚོ་སུ་གང་ལ་སྤྲད་ཀྱི་མེད་དེ་འདྲ་ས་གོ་ནི་ཁེ་ཁུ་ཅིག་ལབ་ཀྱི་མི་འདུག་བ། སྔོན་མ་ནས་སྲིད་སྐྱོང་གོང་མ་སྐབས་སུ་ས་གོའི་གསལ་བསྒྲགས་བྱས་རྣམ་པ་ཚོ་གཟིགས་དང་སྐར་མ་5་བྱས་འདི་ནང་དཔེ་གསལ་བོ་གསུང་གི་རེད། འདི་འདི་ལ་འགྲོ་གི་རེད། འདི་འདི་ལ་འགྲོ་གི་རེད། འདི་ལྟ་ཆོག་པའི་ཐོབ་ཐང་དེ་ལ་ཡོད་རེད། དེ་ལ་ཡོད་རེད། ཚང་མ་ཁ་གསལ་བོ་ཡོད་རེད། ད་ལན་འགྲོ་བས་ན་ང་ཚོ་མི་འབོར་གྲངས་བཤེར་དེ་སུས་ཉར་གི་རེད། དང་པོ་ཉིད་ལ་བང་མཛོད་དེ་སུས་ཉར་གི་རེད། རྡ་རམ་ས་ལ་ལ་ཉར་གི་རེད། ས་གནས་སོ་སོ་ཉར་གི་རེད། དེ་གསལ་བོ་བཅད་མི་འདུག་བ། དཔེར་ན་ང་ཀལ་གི་རི་འགྲོ་ན་ཀལ་གི་རི་མི་འབོར་གྲངས་བཤེར་སུས་ཉར་གི་རེད། ང་ཚོ་བོད་རིགས་ཚོགས་པ་ཉར་གྱི་རེད། རྡ་རམ་ས་ལ་ཉར་གྱི་རེད། དེ་གསལ་པོ་བྱས་ཡོད་མ། གཉིས་པ་ནི་ད་སུས་ཉར་བ་ཡིན་ན་འདི་ལྟ་ཆོག་ཡའི་ཐོབ་ཐང་དེ་སུ་ལ་ཡོད་རེད། དེ་སུ་གང་གསལ་པོ་མི་འདུག་བ། ལྟ་ཆོག་ཡའི་ཐོབ་ཐང་མ་དེ་ད་གལ་སྲིད་ལྟ་དགོས་དགོས་ན་སུ་ལ་ཆོག་མཆན་ཞུ་བར་འགྲོ་དགོས་རེད། དེ་གསལ་པོ་ཡོད་མ་རེད། ད་གལ་སྲིད་ཆོག་མཆན་མ་ཞུས་ནས་བལྟས་པ་ཡིན་ན་ལྟ་མཁན་དེ་ལ་ཉེས་པ་ག་རེ་ཡོད་རེད། དེ་ཡོད་མ་རེད། ད་གལ་སྲིད་ཆོག་མཆན་མ་ཞུས་ནས་བལྟས་པ་ཡིན་པ། གལ་སྲིད་བལྟས་པ་ཆོག་མཆན་མ་ཞུས་པའི་ཐོག་ནས་བལྟས་ནས་ལིག་གསང་བ་ཤོར་བ་ཡིན་ན། དེ་གསང་བ་ཤོར་མ་ཡིན་ཞིབ་འཇུག་བྱེད་མཁན་ཚོགས་ཆུང་ཡོད་རེད་ཡོད་མ་རེད། དེ་ཚོ་གསལ་པོ་བྱས་ཡོད་ཁོ་རང་མ་རེད། རེད་བ། དེ་མེད་ན་ང་ཚོ་ག་ཅི་ནས་སྤྲད་དགོས་རེད། སྒེར་གྱི་གསང་བ། དཔེར་ན་ངས་རྒྱ་གར་དཔེ་བཞག་པ། རྣམ་པ་ཚོ་རྒྱ་གར་ལ་བཞག་པ། རྒྱ་གར་འགྲོ་བ་ཡིན་པ་ཡིན་ན་ད་རྒྱ་གར་ནང་ལ་རྒྱ་གར་ནང་གི་གསང་བ་ཡོངས་སུ་རྫོགས་པ་མངའ་སྡེ་སོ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 ་ཉར་དགོས་རེད། མངའ་སྡེ་སོ་སོ་གི་གསང་བ་དེ། མངའ་སྡེ་སོ་སོ་གི་ད་དཔེར་ན་ད་ང་དཔེར་ན་ཧོན་སུར་གཞིས་ཆགས་བསྡད་ཀྱི་ཡོད་རེད། ངའི་གི་གསང་བ་ཡོངས་སུ་རྫོགས་པ་དེ་ཀར་ནཱ་ཊ་ཀ་མངའ་སྡེ་ལ་ཡོད་རེད། ནང་སྲིད་ལས་ཁུངས་ལ་ཡོད་རེད། ད་ང་ནང་སྲིད་ལས་ཁུངས་ཡོད་ན་ངའི་གི་ད་ཅིག་ལས་ཀ་སྡུག་ཅག་ཞེ་པོ་ཅིག་མ་བྱེད་བར་དུ་མངའ་སྡེ་ཉེན་རྟོག་པ་ཡིས་ང་ལ་བྱེད་མདོག་ཁ་པོ་བྱེད་ཀྱི་མ་རེད། ད་གང་ལྟར་རེད་བ། ད་ངའི་གི་སྟག་ལྤགས་གཟིག་པ་ཚོང་རྒྱག་ན་རེད། བམ་འབར་རྫས་ཀྱི་འཇིགས་སྐུལ་རིང་ལུགས་པའི་ལས་སྒོ་བྱེད་ན་ག་རེ་བྱེད་ཀྱི་ན་གཞི་ནས་རྒྱ་གར་གྱི་ཉེན་རྟོག་པས་ད་ངའི་སྒང་ལ་དྲི་བ་བཏང་ཡག་འགོ་བཙུགས་ཀྱི་རེད། ང་ལ་དྲི་བ་བཏང་ཡག་འགོ་བཙུགས་ཉིན་མོ་ཁོ་ཚོ་ག་རེ་བྱེད་ཟེར། ངའི་གི་འདས་པའི་ལོ་རྒྱུས་ཆ་ཚང་སྔོག་གི་རེད། ད་ཧི་སི་ཊོ་རི་ལབ་ཀྱི་འདུག་ལོ་རྒྱུས་ཚང་མ་སྔོག་གི་རེད། དེའི་ལོ་རྒྱུས་དེ་ག་བ་ལ་ཡོད་ན་རྒྱ་གར་ནང་སྲིད་ལས་ཁུངས་ལ་ཡོད། ད་མངའ་སྡེ་ནང་སྲིད་ལས་ཁུངས་ལ་ཡོད་རེད། ད་མངའ་སྡེ་ནང་སྲིད་ལས་ཁུངས་ལ་སྔོག་པ་ལ་ཁོ་ཚོ་དང་པོ་ཆོག་མཆན་ཞུ་དགོས་རེད། ད་ཁོ་ཚོ་འགྲོ་ཡ་ཡོད་མ་རེད། ག་རེ་དགོས་ལབ་ན་ཁོ་ཚོ་གི་དང་པོ་ངའི་གི་ད་ལྟ་ལས་ཀ་བྱེད་པ་དེ་ཁོ་ཚོ་དཔང་རྟགས་བསྟན་དགོས་རེད། དེའི་གཞུག་གུ་ཚང་མ་འཁྱེར་འགྲོ་གི་རེད། མི་དེ་འདྲས་བྱས་པ་ཅིག་ལས་ཀ་དེ་འདྲས་བྱས་ཤག་སོང་ཙང་ང་ཚོ་དེ་དང་འབྲེལ་ཡོད་ཀྱི་ཁོ་དང་འབྲེལ་བ་ཡོད་པའི་གནས་ཚུལ་ཁོས་ལོ་ལྔའི་རིང་ལ་ག་པར་འགྲོ་ཤག་ག་རེ་བྱས་ཚང་མ་ང་ཚོ་ཤེས་དགོས་ཀྱི་འདུག་ལབ་ཅིག་ཁོ་ཅིག་ཁོ་གི་ལོ་རྒྱུས་སྔོག་ཡས་ང་ཚོ་ལ་ཆོག་མཆན་སྤྲད་རོགས་བྱེད་ཟེར། ཁོ་གི་ནང་སྲིད་བཀའ་བློན་ལ་ཡར་ཆོག་མཆན་ཞུ་དགོས། དབུས་ཀྱི་ནང་སྲིད་ལས་ཁུངས་ལ་ཞུ་དགོས་རེད། དབུས་ནང་སྲིད་ལས་ཁུངས་ཀྱིས་ཞུས་ནས་དབུས་ནས་ལྟ་གི་རེད། ཉེན་རྟོག་པས་ལབ་པ་ནང་བཞིན་གྱི་ནི་ཉེན་རྟོག་པས་ཀྱིས་ལབ་པ་ནང་བཞིན་ཁོ་གི་སྐྱོན་ཆེ་ལྟ་གི་རེད། ཆ་རྐྱེན་ཚང་ན་གཞི་ནས་དབུས་ཀྱིས་མར་ད་མངའ་སྡེ་ལ་མར་སྤྲད་ཀྱི་རེད། མངའ་སྡེ་ནང་སྲིད་ལས་ཁུངས་ལ་མར་བཀའ་བཏང་ཞིག་ད་ཁྱེད་རང་ཚོ་ང་ཚོའི་ངོས་ནས་ཆོག་མཆན་ཡིན་ས་ཁྱེད་རང་ཚོ་ཐག་བཅད། ཨ་ནི་མངའ་སྡེའི་ནང་སྲིད་ལས་ཁུངས་ཀྱིས་ད་བརྟག་དཔྱད་བྱེད་ཀྱི་རེད། བརྟག་དཔྱད་བྱས་ནས་ཨ་ནི་ར་འཕྲོད་པ་ནི་གཞི་ནས་མངའ་སྡེ་ནང་སྲིད་ལས་ཁུངས་ཀྱིས་ད་ཉེན་རྟོག་པ་ལ་འོང་ད་འགྲིག་གི་རེད། ད་ཁྱེད་རང་ཚོ་གི་མི་དེ་འདྲའི་བྱ་བ་ཅིག་གི་ལོ་རྒྱུས་དེ་སྔོག་ན་འགྲིག་གི་རེད་ཟེར་ནས་ད་ཆོག་མཆན་གཞི་ནས་སྤྲད་ཀྱི་རེད། མཁྱེན་གྱི་འདུག་རྣམ་པ་ཚོ། དེ་འགྲོ་སྟངས་ཡོད་རེད། དེ་ང་ཚོ་དེ་འདྲ་གལ་མི་འདུག་བ། ཁ་སང་སྤེན་པ་ཚེ་རིང་གིས་ཅིག་ཅིག་བྱས་དེ་ལ་དེ་འདྲ་འདུག་བས། ཉན་ན་ཁོ་བོར་མ་ཟིན་རེད། དང་པོ་ཉིད་ང་ཚོའི་ལོ་རྒྱུས་དེ་མི་འབོར་གྲངས་བཤེར་གྱི་བང་ཐོ་དེ་གྲངས་ཐོ་དེ་ལབ་པ། གྲངས་ཐོ་དེ་དང་པོ་ཉིད་ནས་སུས་ཉར་གྱི་རེད། དེ་རྡ་རམ་ས་ལ་ཉར་གྱི་རེད། ང་ཚོ་ས་གནས་ཉར་གྱི་རེད་རོ། ཉར་བ་ན་དེ་རྗེས་མ་ཉར་ཁ་ཕྱེ་བའི་སྐབས་དེ་ད་དེ་ལ་ད་ལྟ་ཡས་ཀྱི་དབང་ཆ་དེ་སུ་ལ་ཡོད་རེད། དེ་ལྟ་མཁན་གྱི་སུས་ལྟ་གི་རེད་དེ། རྡ་རམ་ས་ལ་གཅིག་པུ་ལྟ་གི་རེད། ཡང་ང་ཚོ་ས་གནས་ལྟ་གི་རེད། ས་གནས་ལ་བོད་རིགས་སྤྱི་མཐུན་ཚོགས་པ་ལོ་གཉིས་གཉིས་བརྗེ་པོ་རྒྱག་འགྲོ་གི་རེད། མི་ག་འདྲས་ལ་ག་འདྲས་ལ་སུས་ཧ་གོ། རྡ་རམ་ས་ལ་ལ་ད་ག་རང་རེད་བ། སུས་ལྟ་གི་རེད། འདི་ལྟ་དགོས་ན་འདི་ལྟ་ས་ཡི་ཆོག་མཆན་སུ་ལ་ཞུ་བར་འགྲོ་དགོས་རེད་བ། ཁྲིམས་ཞིབ་ཁང་ལ་ཡར་ཞུ་བར་འགྲོ་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ཞུ་བར་འགྲོ། སུ་ལ་ཞུ་བར་འགྲོ་དགོས་རེད། དེ་ཚོ་ཁ་གསལ་པོ་མི་འདུག་བ། ཁ་གསལ་པོ་དགོས་ཀྱི་རེད་བ། དེ་ཚོ་ཁ་གསལ་པོ་འགྲེལ་བཤད་རྒྱག་ཡ་ཁྱོན་ནས་མི་འདུག་བ། དེ་ཚོ་ཚང་མ། དེ་མེད་སོང་ང་ཚོ་དོགས་པ་ཟ་ཡ་རྒྱུ་མཚན་དེ་རེད། གལ་སྲིད་ང་ཚོས་གྲངས་ཐོ་ཞིག་སྤྲད་པ་ཡིན་ན་དེའི་གྲངས་ཐོ་དེ་སུས་གསང་བ་ཉར་གྱི་རེད། འཛམ་བུ་གླིང་ལ་དེ་ཚོ་གྲངས་ཐོ་དེ་གལ་ཆེན་པོ་བརྩི་གི་ཡོད་རེད་བ། རེད་བ། གསང་བ་ཤོར་གྱི་འདུག་ལབ་ནས་རྒྱ་གར་གྱི་ཊིག་ཊོག་ལ་སོགས་ཝི་ཅེཊ་མང་པོ་སྒོ་བརྒྱབ་རྒྱུ་མཚན་དེ་རེད། ད་ག་ན་མ་ད་གཞན་པ་གལ་མ་རེད། ད་ང་ཚོ་ཁ་ལག་ཟ་ཡ་ཟ་ཊིག་ཊོག་ཧ་གོ་ན་ག་རེ་ཧང་སང་ཡ་ཞེ་པོ་ཅིག་ཧང་སང་ཡ་ཡོད་མ་རེད། དེ་ལས་གལ་ཆེ་མང་པོ་ཞིག་ཡོད་རྣམ་པ་ཚོ་ར། འོ་འདི་ཕྱིན་ནས་ད་ཡིན་ཅིག་སོ་སོ་གི་རྣམ་པ་ཚོ་ལ་གོ་རྟོགས་ད་གོ་རྟོགས་སྤེལ་བ་རང་རེད་མ་གཏོགས་ངས་རྣམ་པ་ཚོ་ལ་བསླབ་བྱ་རྒྱག་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། རྣམ་པ་ཚོ་སོ་སོ་དགོངས་པ་བཞེས་ཡ་རེད། རྒྱུ་མཚན་དེ་ཚོ་ལ་བརྟེན་ནས་ད་སོ་སོ་འདྲ་བ་ནི་གྲངས་ཐོ་ནང་འཛུལ་གྱི་མེད་ཟེར་རྒྱུ་མཚན་དེ་འདྲ་རེད། མཁྱེན་གྱི་འདུག་ཨ། སོང་ཙང་ངོ་དེབ་ལ་ངོ་དེབ་ཡིན་ན་རེད། ཝ་ཙེབ་ཡིན་ན་རེད། ཊེ་ལི་གྷ་རམ་མང་པོ་ཅིག་ད་དེང་སང་ཕྱིས་སུ་ད་ཅིག་གི་ངོ་དེབ་ཡིན་ན་གསང་བ་མང་པོ་ཅིག་ཕར་ཚུར་སྤྲད་ཀྱི་འདུག་ལབ་བྱས། འཛམ་བུ་གླིང་གི་ངོ་དེབ་ལ་ཡི་ཉེས་པ་མང་པོ་བཏང་གི་ཡོད་རེད། ཁྱེད་རང་ཚོ་མཐོང་བ་ཉི་མ་ངོ་དེབ་ཀྱི་བདག་པོ་དེ་མ་ཀ་ཛུ་པེ་ཟ་ས་ཕོ་གསར་དེ་ཨ་མི་རི་ཀ་གྲོས་ཚོགས་ནང་ལ་འགྲོ་བྱས་ལན་རྒྱག་དགོས་ཐུག་སོང་། གྲོས་ཚོགས་ནང་འགྲོ་ལན་རྒྱག་ཁ་ཆེ་ལན་མ་ཐེབས་དེ་འདྲ་བྱུང་ཡོད་རེད། པ་ར་ཅིག་ལ་རྣམ་པ་ཚོ་མཁྱེན་གྱི་རེད། སིག་ནལ་ལབ་ཅིག་ང་ཚོ་དེ་ག་རེ་མཉེན་ཆས་ཅིག་ང་ཚོ་བེད་སྤྱོད་བྱས་འགོ་བཙུགས། ག་ཅིག་འགོ་བཙུགས་ལ་སིག་ནལ་ལབ་དེ་གསང་བ་ཡག་པོ་ཞེ་པོ་ཞིག་ཉར་ཐུབ་ཀྱི་འདུག་མི་གཉིས་སྐད་བཤད་པ་ན་སྐད་ཆ་དེ་མི་གཉིས་བར་བསྡད་ཀྱི་འདུག་མ་གཏོགས་དེ་ལས་ལྷག་པ་འགྲོ་ཐུབ་ཀྱི་མི་འདུག་ལབ་བྱས་ནས་སིག་ནལ་བེད་སྤྱོད་བྱས་འདི་ར། ད་དེ་ཚོ་ཝ་ཙབ་འདྲ་བོ་ན་ཨིན་ཀི་རིབ་ཊེཌ་ཡིན་ལབ་བ། ཝ་ཙབ་འདྲ་བོ་ན་མི་གཉིས་སྐད་བཤད་པ་ན་སྐད་ཆ་དེ་མི་གཉིས་བར་ད་ག་རང་རེད་མ་གཏོགས་དེ་ལྷག་འགྲོ་གི་ཡོད་མ་རེད་ཟེར། ཝ་ཙབ་དེ་ཞེ་པོ་དམ་པོ་ཡོད་ལབ་ཀྱི་ཡོད་རེད་ད། ད་ག་ཚོད་དམ་པོ་ཡོད་མི་ཤེས་རེད་བ། ད་ཊུའི་ཊར་དེ་དེ་འདྲ་རེད་བ། ཊུའི་ཊར་དེ་ནི་བདེ་འཇགས་ཡག་པོ་མི་འདུག་ལབ་བྱས་ད་ཅིག་ད་ལྟ་ག་རེ་དེ་ཨེ་ལོན་མཱ་སི་ལབ་ཡ་དེ་ཉོས་རྒྱུ་མཚན་ཅིག་དེ་རེད་བ། ད་གང་རྒྱུ་མཚན་མང་པོ་གསུམ་མིན་ཅིག་དྲངས་ཡོད་ཁོང་ཚང་གི་རེད་བ། ཨ་ནི་རྒྱ་ནག་གི་རྒྱུ་མཚན་དེ་ར། རྒྱ་མི་གི་ད་ཅིག་ངོ་དེབ་དང་ཡུ་ཊུབ་ཚང་མ་རྒྱ་ནག་ལ་སླེབས་མ་ཡོང་རྒྱུ་མཚན་ག་ཟེར་ན་ཁོང་ངོ་དེབ་ཀྱི་ཁོང་ཚོ་རྒྱ་མི་ལ་དེ་གསང་བ་ལེན་བྱེད་ཐོབ་ཐང་དེ་སྤྲད་ཀྱི་མེད་པ་སོང་ན་རྒྱ་མི་གིས་ད་དེ་སྤྲད་ཀྱི་ཡོད་མ་རེད་བ། རྒྱ་ནག་ལ་ཡུ་ཊུབ་དང་ངོ་དེབ་འགྲོ་ས་མི་འདུག་རྒྱུ་མཚན་དེ་ར། སོང་ཙང་ད་ངའི་ལས་ཁ་ས་ཁ་གསལ་པོ་ཞིག་དགོས་ཀྱི་ཡོད་རེད་ད། ད་དེ་རིང་ངའི་དོན་དག་གཙོ་བོ་རྣམ་པ་ཚོ་ལ་ འོས་བསྡུ་ལས་ཁང་གིས་འོས་བསྡུ་སྤེན་པ་ཚེ་རིང་གིས་མ་འོངས་པ་ན་ང་ཚོ་མི་འབོར་གྲངས་བཤེར་ནང་མེད་ན་འོས་བསྡུ་བླུག་བཅུག་གི་མེད་ཟེར་སྐད་ཆ་དེ་ལ་འོས་བསྡུ་ལས་ཁང་གིས་ལན་བརྒྱབ་མི་འདུག་བ། དེ་ཏག་ཏག་གི་རྩ་བ་ཡིན་བསྡད་ཀྱི་ཡོད་མ་རེད་ཟེར་མཁན་འདི་རེད། དེ་ལ་ཡིན་གཅིག་མིན་གཅིག་སྤེན་པ་ཁ་སང་འོས་བསྡུ་འགན་འཛིན་གྱིས་ལན་བརྒྱབ་དགོས་སྐོར་དེ། དངོས་གནས་བྱས་པ་ན་སྤྱི་འཐུས་གྲོས་ཚོགས་ཀྱི་འོས་བསྡུ་ལས་ཁང་གི་སྤྱི་འཐུས་ད་སྤྱི་འཐུས་རྒྱུན་ལས་ཡར་ཞུགས་ཡོད་རེད་བ། སྤྱི་འཐུས་རྒྱུན་ལས་ཀྱིས་འོས་བསྡུ་འགན་འཛིན་ཚོ་སྐད་བཏང་དགོས་རེད། སྐད་བཏང་བྱས་དེ་ག་ལ་ཁྱེད་རང་ལན་ག་རེ་ཡོད་ལབ་དགོས་རེད། ད་གང་ལྟར་ང་ཚོ་སྤྱི་ཚོགས་ནང་མ་འོངས་པ་དེ་འདྲའི་ལམ་ལུགས་ཅིག་བཟོ་དགོས་ཀྱི་འདུག་དྲང་པོ་བཤད་དེ་མ་བཟོས་པ་ཡིན་ན། ཨོ་ང་ཚོ་གཅིག་ང་ཚོ་སྤྱི་ཚོགས་ཆུང་ཆུང་རེད་ལབ་ཡ་འདྲ་བོ་དེ་འདྲ་དང་མི་ཉུང་ཉུང་རེད་འདྲ་བོ་ལབ་བྱས་ནས་ཡོད་པ་དེ་རྦད་ཁོ་ན་ཐེ་ཚོམ་གོ་ཚོད་བཏང་ཡ་ཉེན་ཁ་འདུག་དེ་ཚོ་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་བྱས་ངས་དེ་ཞུ་དགོས། ད་ང་རང་གིས་ག་རེ་ཤེས་པ་དེ་ངས་རྣམ་པ་ཚོ་ལ་ཞུ་གི་ཡོད་ར། དེ་ནང་ལ་ནོར་བ་ཡོང་སྲིད་ན་མ་ནོར་བ་ཡོང་སྲིད་ཀྱི་རེད། ཨ་ནི་ཡག་པོ་དེ་འདྲའི་རྣམ་པ་ཚོ་སོ་སོ་སེམས་པ་ལ་བཞག་ཨ་ནི་དོ་སྣང་གནང་། ནོར་བ་ཡིན་ན་བག་ལ་མཆན་བྲིས་བྱས་དེ་འདྲ་མ་རེད་དེ་འདྲ་རེད་མིན་ན་ཟུར་ལ་འབྲེལ་བ་བྱས་བྱས་དེ་ཚོ་ལ་ཁྱེད་རང་ཁ་སང་དེ་འདྲ་ཅིག་བཤད་བཞག་འདི། བཅའ་ཁྲིམས་ཀྱི་དགོངས་དོན་དེ་དང་འགྲིག་གོ་མ་ལ་ངས་100%ངོས་ལེན་བྱས་ནས་དགོངས་དག་ཞུ་གི་རེད། ད་ར་དཔེར་ན་མཚམས་མཚམས་ང་བོད་ཡིག་རེད། ངས་བོད་ཡིག་དག་ཆ་མང་པོ་ནོར་གོ་ར། ང་བོད་ཡིག་ཡག་པོ་ཤེས་ཀྱི་མེད། ཨ་ནི་ནོར་བཅོས་གནང་རོགས་གནང་། དགོངས་དག་ཞུ་གི་ཡོད་མ་ད། ང་སྤེན་པ་ཚེ་རིང་ནང་སྤྱི་ཚོགས་དྲ་རྒྱ་ནས་ཡག་གོ་གི་ངས་དེ་འདྲ་ལབ་མ་རེད་ད། སོ་སོ་འོས་ཤོག་ཐོབ་པའི་དེ་དྲ་རྒྱའི་བརྒྱུད་ནས་ཐོབ། ད་ཡར་ཐོབ་ཚར་བའི་རྗེས་ལ་འོས་བསྡུ་འོས་ཤོག་ཁ་ཚ་དྲ་རྒྱ་སྣང་མེད་བཏང་ངེས་སུ་ཁེ་ཡོད་ལེ་མི་སྲིད་སྐྱིབ་ད་གོ་ད་ཆོས་རང་ངས་དེ་འདྲ་ལབ་མ་རེད་ད། འོན་ཏེ་རྣམ་པ་ཚང་མ་ལ་དེ་འདྲས་ཀྱི་སེམས་པ་ལ་བཞག་རོགས་བྱེད། ད་མ་ད་ལྟ་ངས་ད་ལྟ་བར་དུ་ད་ཅིག་ངས་ཀྱི་ད་རྟག་པར་དུ་ནང་གི་ཐད་གཏོང་ཡོང་ཐུབ་མ་ཐུབ་མང་པོ་ཅིག་གིས་ད་བཤད་རོགས་བྱེད་ཡོང་རོགས་བྱེད་མང་པོ་ལབ་ཀྱི་འདུག་སྤྱི་ཚོགས་གོ་རྟོགས་ལ་ཕན་གྱི་འདུག་ཟེར་ད་ནི། དེ་འདྲའི་གསུང་མཁན་དེ་འདྲ་འདུག་རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། ད་གང་ལྟར་འདི་ཚང་མ་དོ་སྣང་གནང་གི་ཡོད་པའི་རྟགས་རེད། གང་ལྟར་མ་ལྟར་ད་རིགས་གཅིག་གིས་ངའི་སྐད་ཆ་བཤད་རྒྱུ་ན་སེམས་པ་ནང་ལ་བཞག་གི་ཡོད་རེད། རིགས་གཅིག་གིས་ཀླད་པ་ནང་ལ་བཞག་གི་ཡོད་རེད། ཁ་ཤས་ཀྱིས་སེམས་པ་ནང་ལ་མ་བཞག་ཀླད་པ་ནང་མ་བཞག་པ་ཁ་ཤས་ཀྱིས་ཡང་མིག་གི་ཡུལ་ལ་བཞག་གོ། ད་ང་ཚོ་ཡོད་ར་མིག་འོག་ཚུལ་དུ་ཟེར་དཔེ་ཆ་ནང་ལ་ཡང་མཁྱེན་གསུམ་བསྡུས་སྒོམ་གྱི་དོན་དེ་ཨ་ནི་མཁྱེན་གསུམ་མིག་འོག་ཚུལ་དུ་སྒོམ་པ་ཟེར་ཡོད་ར། འོ་དེ་འདྲ་བཞག་གོ། ད་ཚོ་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། ཨ་ནི་གཅིག་ནོར་བ་འཁྲུལ་བ་དེ་འདྲ་ཡོད་ན་ཡིན་གཅིག་མིན་གཅིག་ཡོ་བསྲང་གནང་རོགས་གནང་། ང་ལ་ཕན་གྱི་རེད། ཁ་ཐུག་འདི་བ་ལ་བྲིས་མ་ཐུབ་པ་ན་སྒེར་ལ་འབྲེལ་བ་བྱས་ནས་ང་ལ་ལབ་བཞག་ན་ཁོ་མ་འགྲིག་པ་ཁྱད་ཡོད་མ་རེད་བ། དེ་དང་རིགས་གཅིག་གིས་དེ་ལབ་ཀྱི་འདུག་མཆན་བྲིས་ཐུབ་ཀྱི་མི་འདུག་ལབ་མཁན་དེ་འདྲ་འདུག་དེ་ཚོ་དགོངས་དག་ངས་ནི་སུ་གང་ལ་ད་ལྟ་བར་དུ་བཀག་མེད་ད་རེད་བ། ད་རྣམ་པ་ཚོ་ངོ་དེབ་སྒང་ལ་མང་པོ་ཅིག་ཟེར་གྱི་འདུག་ཉི་མ་གཅིག་ནང་ལ་མི་ཁྲི་གཅིག་དེ་འདྲ་ལྟ་འགྲོ་གི་འདུག་ཞེ་པོ་གྲངས་ཀ་མཐོ་བོ་རེད། ཚད་མཐོ་བོ་རེད་ར། ད་ཟ་ཡ་བཏུང་ཡ་འདྲ་བོ་བཤད་པ་ན་ཚང་མ་ལྟ་གི་སུ་གང་ལ་ཕོག་གི་མ་རེད། ཞེ་པོ་ལྟ་ཡིན་ན་ད་ངའི་སྐད་ཆ་ཆབ་སྲིད་སྐད་ཆ་རིགས་གཅིག་ལ་ཕོག་གི་ཡོད་ཕོག་གི་ཡོད་མིན་ལ་མ་ལྟོས་པར་ཉི་མ་གཅིག་ནང་མི་ཁྲི་གཅིག་ཁྲི་གཉིས་ལྟ་ཟེར་དེ་ཞེ་པོ་ཅིག་རེད་ར་བ། དེ་ཚོ་གྲངས་ཀ་དེ་འདྲ་ཡིན་དུས་ཨ་ནི་ངས་ནི་སུ་གང་ལ་མཆན་བྲིས་བཀག་མེད་ལ་ཨ་ནི་ཁེ་གུ་ཅིག་བཀག་གི་མེད་ར་བ། དེ་ཚོ་རྣམ་པ་ལྷན་རྒྱས་ཚོ་ཡང་དེ་གསན་འཇོག་མ་ནོར་བ་གནང་རོགས་གནང་། ང་རང་གིས་ཕར་བཤད་དགོས་ན་མི་ཚུར་ཉན་དགོས་ར་མ་རེད། དེ་འགྲོ་སྟངས་རེད་བ། འོ་རྣམ་པ་ལྷན་རྒྱས་ཚང་མ་ལ་ནི་ཐུགས་རྗེ་ཆེ། ཨ་ནི་ཡང་ང་ཚོ་རྗེས་མ་ཐད་གཏོང་དོན་དག་གལ་ཆེན་པོ་དེ་འདྲ་ཡོད་ན་ཡང་ཐད་གཏོང་ལ་ང་ཡོང་གི་རེད། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ།